ཕྱི་ལོ་1977ལོར་ལྷོ་ཕྱོགས་གཞིས་ཆགས་ཁག་ཏུ་དམག་སྒར་ཨང་22ནས་དར་བའི་ལུས་སྦྱོང་གི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པའི་སྐོར། ལོ་གསར་གང་འཚམ་དེ་སྔ་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་གུང་སེང་ཅིག་ལ་ཕྱིན་ཡིན། གཞིས་ཆགས་ཀྱི་གནས་སྟངས་དེ་ཚོ་མཐོང་ཡོང་དུས་ཙང་ནས་ཧང་སང་ཡས་ཀྱི་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་ཤག་ད་ཡིན་པས་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་ཤག་ཟེར་དུས་འགྱུར་བ་འགྲོ་བ་ཚང་མ་ལོ་ཡར་རྒྱས་ཀྱི་རྣམ་པ་ཡིན་པ་ཅིག་ལ་ཁྱབ་ཡས་ཡོད་མ་རེད། ཟེར་དུས་ང་རའི་ངོས་ནས་དམིགས་བསལ་གྱི་དོ་སྣང་སླེབས་དེ་ག་པར་སླེབས་འདུག་ཟེར་ན། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། ད་ཅིག་བློ་འཚབ་སྐྱེ་དགོས་ཅིག་ག་རེ་འདུག་ཟེར་ན་གཞིས་ཆགས་ཁག་ནང་ལ་ཡ། རྒན་གཞོན་བར་གསུམ་ནང་ལ་ཨ་ནི་ཅིག་ཤ་རྒྱགས་པ་ཆགས་བསྡད་མཁན་མང་པོ་ཞིག་འདུག་ཁྲག་ཤེད་ན་ཚ་ཡོད་བསྡད་མཁན། གཅིན་སྙི་ན་ཚ་ཡོད་བསྡད་མཁན། པུས་མོ་ཐང་ཐང་མེད་བསྡད་མཁན་གྱི་མང་པོ་ཞིག་འདུག་ད་རྩ་བའི་གི་ན་ཚ་དེ་ཚོའི་རིགས་འདི་ལོ་ཡར་སླེབས་འགྲོ་དུས་ད་རིགས་གཅིག་ལ་སླེབས་ཀྱི་ཡོད་རེད་དེ། ཡིན་ནའི་སོ་སོའི་གཟུགས་པོ་ལ་བདག་གཅེས་བྱས་པའི་ཐོག་ནས་ཟས་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་རེད། འཛེམ་ཟོན་བྱས་པ་ཡིན་ན། ཨ་ནི་ན་ཚ་དེ་ཚོའི་རིགས་དེ་སྔོན་འགོག་བྱེད་ཐུབ་ཀྱི་ཡོད་རེད་བ། ཟེར་དུས་གཟུགས་པོ་ལ་ཡ་ད་འདི་དགོས་ཡོད་རེད། འགུལ་སྐྱོད་རྒྱག་དགོས་ཡོད་རེད། ལུས་རྩལ་མང་ཙམ་རྩེ་དགོས་ཡོད་རེད། འདི་ཡིན་དུས་ཙང་ནས་ད་ལྟའི་གི་གཞིས་ཆགས་གནས་སྟངས་ལ་བལྟས་པ་ཡིན་ན་ད་འདི་ཚོ་ཡོང་གི་མེད་པ་ཅིག་མངོན་གསལ་དོད་པོ་རེད་ཤག་འདི་ཟེར་དུས་ད་ངའི་བསམ་པའི་ནང་ལ་དེ་སྔ་ཡིན་ན་ང་ཚོ་གཞིས་ཆགས་ཟེར་དུས་ག་ནས་ཞིང་ཁ་བཏབ་བྱས་བྲེ་ལ་ཁོལ་བསྡད་ཡོད་རེད། ད་སྔས་མ་བཤད་སྲོལ་ཅིག་ཡོད་རེད། མགོ་ལ་མེ་ཤོར་ཀྱང་ཕུ་ལུང་མེད་པའི་དུས་ཚོད་ཀྱི་ད་དེ་འདྲའི་ཡོངས་གྲགས་ཀྱི་བཤད་སྲོལ་ཞིག་ཡོད་རེད་དེ། དངོས་གནས་ཆགས་བསྡད་ཡོད་རེད། སྐབས་དེ་དུས་བྲེ་ལ་དེ་འདྲས་ཡོད་རེད་དེ། ཡིན་ནའི་སྐབས་དེ་དུས་ཞོགས་ཀས་འདུག་སེ་ལངས་པ་དང་ཁ་ལ་ཇ་ཕོར་པ་གི་རག་གི་ཡོད་ཀྱི་མ་རེད། ཨ་ནི་ཅིག་གི་ལུས་རྩལ་བྱེད་ག་འགྲོ་གི་ཡོད་རེད། འདི་ག་ཚོ་གལ་ཆེ་བ་བརྩི་གི་ཡོད་རེད། བྱས་ཙང་སྐབས་དེ་དུས་ཀྱི་ཅིག་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ལུས་སྦྱོང་བྱེད་ཡ་དེ་ཧང་སང་ཡ་གི་ད་ཅིག་མི་མང་གིས་མཉམ་ཞུགས་གནང་ཡོད་རེད། དགའ་མོས་ཐོག་ནས་འདི་ཨ་ནི་ཅིག་གྲུབ་འབྲས་ཡག་པོ་ཅིག་སོན་འདུག་བ། ད་དངོས་གནས་བྱས་ན་འདི་ད་ལྟའི་གི་གཞིས་ཆགས་ནང་ལ་ཡང་འདི་དགོས་འདུག་བསམ་སོང་། ངས་འདི་དྲན་བྱས། ང་རང་ཕ་གིའི་ཧུན་སུར་གཞིས་ཆགས་ཡོད་དུས་ཕ་གིའི་ཡུལ་ཐོག་ལ་ཡ་ད་ཧུན་སུར་གཞིས་ཆགས་ཀྱི་ལུས་རྩལ་རུ་ཁག་གི་སྐབས་དེ་དུས་འགན་རྐང་བཞེས་མཁན་འདི་བརྩོན་འགྲུས་རབ་རྒྱས་ལགས་རེད། ཨ་ནི་བརྩོན་འགྲུས་རབ་རྒྱས་ལགས་རྩ་ལ་དེ་དུས་ཨ་ནི་ཅིག་གི་གོ་སྐབས་ཅིག་བླངས་བྱས་ནས་ཨ་ནི་བཅར་འདྲི་ཞུས་བྱས། ད་བརྩོན་འགྲུས་ལགས་ཀྱིས་འདིའི་ནང་ལ་བརྙན་ཐུང་ལ་འདུག་སེ་མཇལ་ཡ་ཡོད་པ་དེ་འདུག་སེ་རེད། ད་སྐུ་ངོ་མི་འགྱུར་རྡོ་རྗེ་དང་ཨ་ཞེ་རྟ་མགྲིན་ལགས་གཉིས་ང་རང་ཚོ་ཨ་རི་སླེབས་བྱས། ཨ་ནི་བཅར་འདྲི་ཞུ་རྒྱུ་ཡིན་དུས་ཙང་ན་འདི་ཁ་པར་ཐོག་ནས་བྱེད་རྒྱུ་ཅིག་འོ་འདི་མཁྱེན་རྟོགས་ཆེད་དུ་དང་། ད་འདི་བཟོ་དགོས་ཡ་དམིགས་ཡུལ་ལྟེ་བ་དེ་ད་ལྟའི་གཞིས་ཆགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་མི་མང་ལ་ཡ་ཐུགས་ཕན་རུ་སོན་ན་བསམ་ནས། ད་ཅིག་གི་དགོངས་པ་ལ་བཅངས་ཡས་ཆེད་དུ་བཟོས་པའི་ཁུལ་རེད་ཟེར་དུས། ད་འདི་ང་ཚོ་དམིགས་བསལ་གྱི་གཞིས་ཆགས་ཁག་ནང་ཡོད་པའི་གི་ད་སྤྱིར་བཏང་ད་ལྟ་སྐུ་ངོ་མི་འགྱུར་རྡོ་རྗེ་ལགས་གསུང་ཡས་དེ་དངོས་ཡོད་རེད། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སོ་སོ་སོ་འགན་འཁུར་ནས་བྱེད་དགོས་ཀྱི་རེད་དེ། ད་ཡིན་ནའི་ང་ཚོ་བོད་པའི་མི་ལ་འདི་གཤིས་ཀ་དེ་ཞེ་དྲག་ཅིག་མེད་དུས། ད་ཅིག་གི་བྱིས་ལབ་ན་མ་གཏོགས་ད་གང་ལྟར་གྲོང་སྡེ་གི་ངོས་ནས་འགན་ཅིག་འཁྱེར་ནའང་འདྲ། ད་སྤྱི་ཚོགས་ནང་གི་ཚོགས་པ་སྐྱིད་སྡུག་ཁག་གི་འགན་ཅིག་འཁྱེར་གྱི་ཡོད་ན་འདྲ། གང་ལྟར་ཅིག་གི་སྒྲིག་འཛུགས་ཅིག་འོག་ནས་ཅིག་གནང་བ་ཡིན་ན་ད་ཡང་དེ་སེ་ལམ་ཁ་རོ་ཞིག་མེད་འགྲོ་བསམ། ད་དེ་འདྲས་ཅིག་གི་ཆེད་དུ་ད་ཅིག་གི་ཐུགས་ཕན་ཅིག་གསོས་ན་བསམ་ནས་ངས་དེ་བརྙན་ཐུང་འདི་དམིགས་ཡུལ་གཅིག་འདི་ཡིན། དང་པོ་དེ། གཉིས་པ་དེ་ང་ཚོ་བཙན་བྱོལ་ནང་ལ་ཡ་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་རེད། རྒྱུན་རིང་པོ་གནས་ཡོད་རེད། ཕན་ཡག་པོ་ཐོགས་ཡོད་རེད། དེ་མི་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། ཟེར་དུས་ཙང་ནས་ད་ཅིག་ག་སོ་རེད། ཅིག་ལས་ན་ལོ་30 40གི་སྔོན་གྱི་སྐད་ཆ་རེད། ཟེར་དུས་འདི་སྤྱི་ཚོགས་ང་ཚོ་ཅིག་མང་ཚོགས་ངོས་ནས་མཁྱེན་དགོས་པའི་ཅིག་གི་དེ་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་ཡོད་དུས་གནད་འགག་ཅིག་མཐོང་བསྡད་ཀྱི་འདུག་འདུག་སེ་བྱས་ནས་ད་རེས་འདི་འདུག་སེ་ཕྱོགས་སྒྲིག་བྱེད་རྒྱུ་ཡིན། འདིའི་ནང་ལ་དམིགས་བསལ་གྱི་སྐབས་དེ་དུས་དང་འབྲེལ་བ་ཡོད་དོན་གྱི་ཨ་ནི་ཅིག་གི་དབུས་གཙང་སྤྱི་འཐུས་སྐུ་ངོ་མི་འགྱུར་རྡོ་རྗེ་མཆོག་དང་། ཨ་ནི་སྐབས་དེ་དུས་ཧུན་སུར་གྱི་ལུས་རྩལ་རུ་ཁག་གི་འགན་ཁང་བཞེས་མཁན་བརྩོན་འགྲུས་རབ་རྒྱས་ལགས། ད་ག་ནང་བཞིན་ཅིག་ཧུན་སུར་གྱི་ག་སོ་རེད། F village ནང་ལ་ཡོད་པའི་ཨ་ཞེ་རྟ་མགྲིན་ལགས་སྐབས་དེ་དུས་ཀྱི་ད་ཧང་སང་གི་མཉམ་ཞུགས་མང་པོ་གནང་ཤག་ལོ་མང་པོའི་རིང་ལ། བྱས་ཙང་ཁོང་རྣམ་པ་གསུམ་ལ་བཅར་འདྲི་དང་ལེན་ཞུ་ཡས་ཀྱི་གོ་སྐབས་རག་པ་འདི་གིས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ནས་ཞུ་ཡས་ཡིན། ཁོང་རྣམ་པ་གསུམ་ལ། ཨ་ནི་ཚང་མ་ལོག་ལ་ཡ་འདི་དམིགས་བསལ་གྱི་ང་ཚོ་གཞིས་ཆགས་ཀྱི་གཞིས་མི་ཚོ་གིས་འདི་ཐུགས་ལ་བཅངས་དགོས་ཡས་ཅིག་ཏན་ཏན་རེད་འདུག་ཐུགས་རྗེ་ཆེ་བྱས་ནས་ཞུ་ཡས་ཡིན། བཀའ་དྲིན་ཆེ། ཐུགས་སྣང་། ལས་རིམ་འདིའི་ནང་གི་པར་རིས་ཁག་ལོ་རྒྱུས་གསལ་སྟོན་ནམ་རམ་འདེགས་ཆེད་སྒྲིག་སྦྱོར་བྱས་པ་ཙམ་ལས་སྐབས་དེའི་པར་མིན། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རིང་གི་ལན་ཇེ་གསན་རོགས་གནང་གི་ལེ་ཚན་འདིའི་ནང་དེ་སྔ་1977ལོ་ནས་བཟུང་ལོ་ངོ་10ལྷག་ཙམ་གྱི་རིང་ལ་དམག་སྒར་ཨང་22ནས་དར་བའི་ལུས་རྩལ་སྦྱོང་བརྡར་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ལྷོ་ཕྱོགས་གཞིས་ཆགས་ཁག་གི་ནང་དར་ཁྱབ་ཆེན་པོ་བྱུང་ཡོད་པ་རེད། སྦེ་ལ་ཀུ་པིའི་གཞིས་ཆགས་ལ་མཚོན་པ་ཡིན་ན། གཞིས་ཆགས་གསར་རྙིང་གཉིས་ཀྱི་ལུས་རྩལ་འཁྲབ་སྟོན་དང་། མེ་མདའི་རུ་སྒྲིག་གི་འགྲན་བསྡུར། དེ་བཞིན་འཇབ་དམག་རྒྱག་སྟངས། ཨེམ་བུཤ། དགྲ་ལ་སྒུག་ར་བརྒྱབ་སྟེ་སྡེབ་གསོད་བཏང་སྟངས། སེན་ཊི་རི་སའི་ལེན་སི། སྒོ་སྲུང་བ་ལྐོག་གསོད་གཏོང་སྟངས། ལག་པམ་གཡུག་སྟངས་ལ་སོགས་པ། སྐུའི་འཁྲུངས་སྐར་གྱི་ཉིན་མོ་ཞིག་ལ་YMCA་རྩེད་ཐང་སྒང་མང་ཚོགས་ལ་སྤྱན་འབུལ་ཞུས་པ་ཞིག་གུས་པ་རང་ཉིད་ནས་ལྟ་ཡས་ཀྱི་གོ་སྐབས་བྱུང་། རིགས་གཅིག་གི་ལས་འགུལ་འདི་ལ་དམག་སྦྱོང་ཡང་ལབ་སྲོལ་ཡོད་པ་རེད། ཧུན་སུར་རབ་རྒྱས་གླིང་གི་གཞིས་ཆགས་ནང་ལས་འགུལ་འདི་ལ་1860འི་མིང་འདོགས་ཡང་བཏགས་ཡོད་པ་རེད། གང་ལ་ཞེ་ན། གྲོང་སྡེའི་ནང་རྒན་རྒོན་ཙམ་མ་གཏོགས་དེ་མིན་ལོ་ངོ་18་ཡན་ཆད་ཚང་མ་ཞོགས་པའི་འཆར་ཅན་ལུས་སྦྱོང་ལ་འགྲོ་དགོས་ཀྱི་ཡོད་པ་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ལུས་རྩལ་སྦྱོང་བརྡར་གྱི་ལས་འགུལ་འདི་དང་འབྲེལ་བའི་སྐུ་མགྲོན་གསུམ་གདན་འདྲེན་ཞུས་ཡོད། སྐུ་མགྲོན་དང་པོ་དེ་ལས་ཐོག་དབུས་གཙང་སྤྱི་འཐུས་སྐུ་ངོ་མི་འགྱུར་རྡོ་རྗེ་མཆོག་ཡིན། སྐུ་ངོ་མཆོག་ནི་དེ་སྔ་སྦེ་ལ་ཀུ་པིའི་གཞིས་ཆགས་སུ་ལུས་རྩལ་སྦྱོང་བརྡར་གྱི་ལས་འགུལ་སྤེལ་སྐབས་ལུགས་ཟུང་བསམ་འགྲུབ་གླིང་གཞིས་ཆགས་ལས་ཁུངས་ནང་དབྱིན་དྲུང་གི་ཐུགས་འགན་བཞེས་པའི་སྐབས་ཡིན། སྐུ་ངོ་མཆོག་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུས་པ་ཡིན་ན། 1975་ལོར་མཐོ་རིམ་ཐོན་རྗེས། ལོ་ངོ་36་རིང་གཞུང་ཞབས་ཞུས་པའི་ཁོངས་ནས་ཐུགས་འགན་ཆེ་བའི་ཕྱག་ལས་ལ་སྤྱི་དང་ལྡི་ལི་དོན་ཁང་དུ་དྲུང་ཆེ། 1991་ལོར་ལྡི་ལི་སྐུ་ཚབ་དོན་གཅོད། 1995་ལོར་བཀའ་ཤག་གི་ཆབ་སྲིད་དྲུང་ཆེ། 1997་ནས་བཟུང་ཨིང་ལན་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་ཡོད། 2005་ལོར་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་ཤག་སྐབས་12་དང་13་པའི་བཀའ་དྲུང་གནང་། 2016་ལོར་སྐབས་16་པའི་དབུས་གཙང་སྤྱི་འཐུས་དང་། ད་ལྟ་སྐབས་17་པའི་དབུས་གཙང་སྤྱི་འཐུས་གནང་མུས་ཡིན། སྐུ་མགྲོན་གཉིས་པ་ཧུན་སུར་རབ་རྒྱས་གླིང་གཞིས་གྲོང་དཔལ་འབྱོར་རབ་བརྟན་སི་ཝི་ལེཇ་ནང་གཏན་སྡོད་གནང་མཁན་སྐུ་ཞབས་བརྩོན་འགྲུས་རབ་རྒྱས་ལགས་ཡིན། སྐུ་ཞབས་བརྩོན་འགྲུས་རབ་རྒྱས་ལགས་དེ་སྔ་དམག་སྒར་ཨང་22་ནང་ལོ་ངོ་9་ལྷག་གི་རིང་ཞབས་ཕྱི་ཞུས་མྱོང་ཡོད་པ་དང་། དེ་རྗེས་ཧུན་སུར་རབ་རྒྱས་གླིང་ནང་བརྒྱ་དཔོན་དང་སྤྱི་མིའི་ཐུགས་འགན་བཞེས་འདུག་ཧུན་སུར་རབ་རྒྱས་གླིང་མཉམ་འབྲེལ་ནང་ལོ་ངོ་26་རིང་ཕྱག་ལས་གནང་མྱོང་ཡོད་པ། ས་གནས་གཞོན་ནུའི་ནང་ལོ་ངོ་10་དང་ཚོགས་གཙོ་སྐབས་གཅིག་དབུས་གཙང་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ཡང་གནང་མྱོང་ཡོད་པ། ཧུན་སུར་རབ་རྒྱས་གླིང་དྭང་ཟུར་སྐྱིད་སྡུག་དང་པོ་དེ་འགོ་འཛུགས་གནང་མཁན་དང་ཚོགས་གཙོ་ལོ་5་གི་རིང་གནང་མྱོང་ཡོད་པ། ས་གནས་འོས་བསྡུའི་ནང་ལོ་ངོ་5་དང་། ཧུན་སུར་རབ་རྒྱས་གླིང་ལུས་རྩལ་རུ་ཁག་གི་དགེ་རྒན་ལོ་ངོ་13་རིང་གནང་མྱོང་ཡོད་པ། དེ་བཞིན་ཧུན་སུར་རབ་རྒྱས་གླིང་ས་གནས་གྲོས་ཚོགས་སྐབས་གསུམ་གྱི་ཚོགས་གཙོ་ཡང་གནང་མྱོང་ཡོད་པ་རེད་འདུག་ཧུན་སུར་རབ་རྒྱས་གླིང་ལོ་ངོ་50་འཁོར་བའི་དུས་ཆེན་གྱི་སྲུང་བརྩིའི་མཛད་སྒོར་ཁོང་ལ་ལོ་ངོ་47་རིང་སྤྱི་ཚོགས་ཞབས་ཕྱི་ཞུས་པའི་ཆེ་བསྟོད་ཀྱི་ཕྱག་འཁྱེར་ཞིག་ཡང་བཞེས་མྱོང་ཡོད་པ་རེད་འདུག་སྐུ་མགྲོན་གསུམ་པ་རྟ་མགྲིན་ཚེ་དབང་ལགས་ཧུན་སུར་རབ་རྒྱས་གླིང་གཞིས་གྲོང་རིན་ཆེན་སྒང་F ཝི་ལེཇ་ནང་གཏན་སྡོད་གནང་མཁན་དང་། དེ་སྔ་ལུས་རྩལ་རུ་ཁག་གི་ལྕོག་དཔོན་ལོ་མང་གནང་མྱོང་ཡོད་པ་རེད། ཁོང་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུས་ན། ཧུན་སུར་རབ་རྒྱས་གླིང་གི་སྤྱི་མི་དང་ཕ་མའི་ཚོགས་ཆུང་གི་ཚོགས་གཙོ་གནང་མྱོང་ཡོད་པ། ས་གནས་མཐུན་ཚོགས་ནང་ལོ་9། ས་གནས་གཞོན་ནུའི་ཚོགས་གཙོ་སྐབས་གཉིས་དང་། ས་གནས་དབུས་གཙང་ཚོགས་པའི་འབྲེལ་མཐུད་པ་ལོ་ངོ་2་དང་། དེ་རྗེས་རྒྱུན་ལས་སྐབས་བཞི་གནང་འདུག་ཧུན་སུར་རབ་རྒྱས་གླིང་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་རྒྱུན་ལས་ལོ་3་དང་། དེ་རྗེས་ཚོགས་གཞོན་གྱི་ལོ་5། ད་ལྟའི་ཆར་ཚོགས་གཙོའི་ལས་ཁུར་ཞུ་མུས་ཡིན་པ་རེད། དམག་སྒར་ཨང་22་ནས་དར་བའི་ལུས་སྦྱོང་གི་ལས་འགུལ་འདི་ཐོག་མ་བྱུང་སྟངས་དང་། དེའི་དམིགས་ཡུལ། མང་ཚོགས་ནས་མཉམ་ཞུགས་ཇི་བྱུང་སྐོར། ཁྱེད་རང་གིས་ད་འཕྲོད་བསྟེན་འདི་ཐོག་ལ་ཡ་དོ་སྣང་ཅིག་བྱུང་བ་རེད། ཡག་པོ་ཞེ་དྲག་རེད་ལབ་པའི་ཅིག་རེད། དེ་ནས་ཁྱེད་རང་གིས་ད་ལྟ་ང་ལ་ཡ་འདི་ཞིག་སྐད་ཆ་དྲིས་ཀྱི་འདུག་ཨ། སྔོན་མ་འདྲ་པོ་ཞིག་མིན་ན་ནི་སྦེ་ལ་ཀུ་པེ་རེད། ཧུན་སུར་རེད། དེ་ཚོ་ལ་ཡ་ཨ་ནི་ལུས་སྦྱོང་གི་ཨ་ནི་ལས་རིམ་ཞིག་ཡོད། འདི་ག་འདྲས་འགོ་ཚུགས་པ་རེད་ཟེར་བྱས་ནས་དེ་གསུང་གི་འདུག་ཨ། ད་དེ་ལ་ཡ་སྐབས་དེ་ལ་མིང་དེ་ག་རེ་བཏགས་ཡོད་ཟེར་ན་ལུས་རྩལ་རུ་ཁག་ཟེར་ལབ་པ་རེད། ཁྱེད་རང་བཤད་པ་དེ་བདེན་པ་རེད། ང་དེ་དུས་ཙམ་ནས་ཡ་ལུགས་བསམ་གྱི་དབྱིན་དྲུང་རེད། ང་འགན་ཡོད་རེད། ཨ་ནི་ལས་དོན་ལས་འགོ་དེ་ག་འདྲས་སེ་འགོ་བཙུགས་པ་རེད་ཟེར་ན། ལས་འགོ་དེ་དང་པོ་དེ་རྒྱལ་བ་རིན་པོ་ཆེ་རང་ནས་བྱུང་བ་ཞིག་རེད། ཨ་ནི་སྐབས་དེ་ལ་ཡ་ད་70འི་ནང་དུ་འཛུལ་བ། 70འི་ནང་དེ་ཚོ་ལ་ཡིན་དུས་ཙང་ནས་ཡ་ད་མི་དེ་ཚོ་འཕྲོད་བསྟེན་ཞན་པོ་རུ་ཅིག་བྱས་ཅིག་གནས་སྟངས་སྐྱོ་པོ་རུ་བྱས་ཐུགས་ཏོག་ཙམ་མ་བདེ་བ་ཞིག་བྱུང་མེད་ན་བསམ་བསམ་ཞིག་ང་རས་ད་ད་ལྟ་བསམ་བློ་བཏང་དུས་ཙང་ནས་དོགས་པ་དེ་འདྲ་ཞིག་ཟ་གི་འདུག་དེ་དུས་ཙང་ནས་ཡ་སྐུ་མདུན་ནས་ག་རེ་བཀའ་གནང་གི་འདུག་ཟེར་ན་ཨ་ནི། ད་མི་ཟེར་མཁན་དེ་འཚོ་ཡག་དེ་ལ་ཡ་འཕྲོད་བསྟེན་དེ་གལ་ཆེ་ཤོས་རེད། འཕྲོད་བསྟེན་ཡག་པོ་བྱུང་བ་ན་ལས་དོན་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་བྱེད་ཐུབ་ཡག་ཅིག་དང་ནུས་པ་ཡོད་བསྡད་པ་ཅིག་གདེང་ཚོད་ཡོད་བསྡད་པ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཡ་འཕྲོད་བསྟེན་ཐོག་ལ་ཡ་ད་ཤུགས་ཅིག་མ་བརྒྱབ་པ་ཡིན་ན་ཨ་ནི་དེ་ཁྱོན་ཡོངས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་སྤྱི་ཚོགས་རང་ལ་དོ་ཕོག་ཤུགས་ཀྱིས་འཕྲད་ཀྱི་རེད། དེ་ཡིན་དུས་ཙང་ནས་ཡ་ད་ཁྱེད་རང་ཚོ་དམག་སྒར་ནས་དམག་མི་ཟུར་པ་དེ་འདྲས་ཡོད་རེད། དམག་མི་ནང་ལ་ཡོད་ཀྱང་ཕ་གི་དམག་སྒར་ནང་དུ་ལ་དམག་ཚོང་དང་དེ་འདྲས་ཀྱི་ཅིག་སྒྱུ་རྩལ་གྱི་ངོ་བོ་མང་པོ་ཡོད་རེད། འདི་ཚོ་ཅིག་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར་བྱས་ནས་དང་པོ་དེ་འདྲས་བཀའ་སློབ་ཕེབས་པ་རེད། ད་གཞིས་ཆགས་ནང་ལ་ལུས་རྩལ་རུ་ཁག་དེ་དང་པོ་རྩོམ་ཡག་དེ་མ་སོང་ནས་གཞུང་རང་གི་བཀའ་ཕེབས་པ་དེ་འདྲ་རེད། གཞིས་ཆགས་སོ་སོ་ནང་རྒན་གཞོན་བར་གསུམ་ནས་ཨ་ནི་ཅིག་ལུས་རྩལ་དེ་སྦྱང་བ་དེ་སོ་སོའི་གཟུགས་པོ་ལ་འཕྲོད་བསྟེན་དང་དེ་འདྲ་གི་ཆེད་དུ་ཡོང་གི་རེད་ཟེར་ནས་དེ་འདྲ་བཀའ་ཕེབས་པ་རེད། དེ་གི་འགན་བཞེས་མཁན་ལྟེ་བ་དེ་རང་བདེན་ཚོགས་ཆུང་གིས་བཞེས་པ་རེད། རང་བདེན་ཚོགས་ཆུང་གི་འགན་ལྟེ་བ་དེ་ཨ་ནི་དེ་མཉམ་དུ་ལ་མཉམ་རུབ་ཞུ་མཁན་གྲོང་སྡེ་སོ་སོ་རྒྱག་མཁན་ཡོད་རེད། འོ་ཐུགས་སུ་རེད། ཨ་ནི་གྲོང་སྡེ་སོ་སོའི་ནང་ལ་ཨ་ནི་ལུས་རྩལ་རུ་ཁག་གི་དགེ་རྒན་རེ་རེ་ཅིག་ཡོད་རེད། དམག་མི་ཟུར་པ་རྐྱང་རྐྱང་ཅིག་འོ་དེ་ལུས་རྩལ་སྦྱང་ཡག་དེ་གྲོང་སྡེ་སོ་སོའི་ནང་ལ་འོ་དེའི་དགེ་རྒན་དེ་ཡིས་བྱེད་དགོས་རེད། ཨ་ནི་ཕ་གིའི་གྲོང་སྡེ་སོ་སོའི་ནང་དང་པོ་མི་མང་ལ་བསླབ་ཅིག་བྱས་ཏེ་དགེ་རྒན་འདྲ་བོ་དེ་གཅིག་ང་བྱས། གཅིག་གསར་བཟོ་བྱས། ང་གཉིས་གཉིས་འདུག་བྱས། མཉམ་དུ་ལ་རང་བདེན་ཚོགས་ཆུང་ཁོ་རང་ཚོ་འཐུས་མི་ལྔ་ཡོད་རེད། འཐུས་མི་གཉིས་སུ་གསུམ་ཚོ་སྐུ་ཚབ་བྱས་ནས་ཕེབས། འོ་འདུག་བྱས་གྲོང་སྡེ་ནང་ལ་བཅར་ནས་ཨ་ནི་ལུས་རྩལ་རུ་ཁག་དེ་སྦྱངས་པ་རེད། ཨ་ནི་ཞོགས་པའི་དགོང་དག་ཁྱུག་ཁྱུག་ཙམ་མ་གཏོགས་ཡོང་ཡ་མི་འདུག་ཞོགས་པའི་ཆུ་ཚོད་1་གཅིག་བུར་ཙམ་དེ་འདྲ་ཅིག་ལ་གྲོང་སྡེ་གཉིས་ཙམ་གསུམ་ཙམ་ལ་འགྲོ་ཐུབ་ཀྱི་འདུག་དེ་ཚོ་གང་ལུས་རྩལ་སྦྱངས་པ་རེད། འོ་འདུག་བྱས་ནས་གྲོང་སྡེ་སོ་སོའི་ནང་ཕལ་ཆེར་ར་བུ་90%། ཨ་ད་དེ་འདྲ་ཞིག་ལུས་རྩལ་སྦྱང་ག་ལ་འདུག་སེ་སླེབས་སོང་ཟེར་ནས་ཞུ་གི་ཡོད། ད་རྩ་བའི་ཆོས་རྡོ་རྗེ་ལགས་ད་ག་རང་རེད། ང་རང་ཚོ་སྐབས་དེ་དུས་ཀྱི་ལུས་རྩལ་དེ་དངོས་གནས་ཁོ་རང་དེའི་སྐབས་ལ་རྩ་བའི་ད་དེ་དུས་ང་ཕལ་ཆེར་ལོ་ད་དེ་ནི་ཡང་18་བརྒལ་ཡོད། ད་དེ་དུས་ང་ཡང་ད་ཆོས་རྡོ་རྗེ་ལགས་གསུང་གསུང་ཉི་མ་དེ་1860་ཟེར་ཡས་དེ་འོ་ད་དེ་ཚིག་དེ་ཡོད་རེད། དེ་དུས་རང་ནས་ཡོད་རེད། དེ་ཡོད་དུས་ཙམ་ནས་ད་ང་ཚོའི་དྲང་བདེན་དུ་ལོ་18་བརྒལ་ཡོད་དུས་ཙམ་ནས་ལུས་རྩལ་དེ་ལ་ད་མཉམ་ཞུགས་ང་ཚོ་མང་པོ་བྱས་ཡོད་རེད། བྱས་པའི་ནང་ནས་ད་ང་འདྲ་པོ་ཅིག་ད་འདུག་སེ་བྱས་པ་ཡིན་ན་ང་ཚོའི་དེ་དུས་ཀེམ་ཀེམ་ནང་ལ་ད་ལུས་རྩལ་རུ་ཁག་གི་ཀེམ་13་ནང་ནས་ཨེ་ནི་ལུས་རྩལ་གྱི་ད་འགོ་ཁྲིད་མཁན་ལྕོག་དཔོན་རེ་རེ་བྱས་ལྕོག་དཔོན་13་དགོས་ཀྱི་ཡོད་རེད། སྐབས་དེ་དུས་ཐོག་མ་ཐོག་མ་དང་པོ་འགོ་བཙུགས་བྱས་ཚར་ཚར་ནས་ད་དེ་རིང་ཁ་སང་གི་ནང་བཞིན་ང་རང་ཚོ་དང་ཟུར་མ་ཊི་ཆར་སླེབས་བཞག་རྒྱུ་དང་ད་དེ་འདྲས་མང་པོ་ཁྱོན་ཡོད་མ། དང་ཟུར་ཡོད་ད་གུང་སེང་གླིང་བའི་ཁྱུག་ཁྱུག་ཁྱུག་དེ་འདྲས་མ་གཏོགས་ནི་རག་གི་ཡོད་མ། དེ་མེད་དུས་ད་ནི་ད་ད་ལྟ་ངས་འདུག་སྐབས་དེ་དུས་དྲན་པ་ཅན་གྲོང་སྡེ་H་ནང་ལ་ཡིན་པ་ཡིན་ན་དེ་དུས་ཨེ་ནི་ཁོ་རང་ཚོ་H་གི་ལུས་རྩལ་རུ་ཁག་ལ་ད་རྒྱ་མ་འགོ་ཁྲིད་བྱེད་མཁན་ལྕོག་དཔོན་དེ་བཀའ་ཆུང་ལགས་ཀྱིས་རྒྱུན་རིང་པོ་གནང་བསྡད་པ་རེད། ཨེ་ནི་ང་ཚོའི་གྲོང་སྡེ་ནང་ཆ་བཞག་པ་ཡིན་ན་སྐབས་དེ་དུས་ད་ངས་རྒྱུན་རིང་པོ་བྱས་ཡང་ད་ལུས་རྩལ་དེ་འདྲ་འགོ་ཁྲིད་མཁན་ལྕོག་དཔོན་འདྲ་བ་རྒྱུན་རིང་པོ་བྱས་པ་རེད། ད་རྗེས་བྱེད་ཡ་དེ་ག་ཚོད་ངས། ང་ཚོ་སྔོན་མ་རྣ་ཐོས་ལ་བསྡད་དུས་ཙམ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་རྒྱ་གར་དམག་མི་དེ་ཚོ་ཡར་མར་ཨེ་ནི་རུ་སྒྲིག་བཏང་ད་དེ་འདྲ་མང་པོ་མཐོང་བསྡད་དུས་ན་དེ་ཚོའི་ཁོང་ཚོའི་གི་དམག་མི་གི་ཨེ་ནི་རུ་སྒྲིག་བཏང་དུས་དེ་བིས་རམ་ཟེར་ད་སའུ་ཐམ་ཟེར་ད་དའི་ནི་མོར་པའི་མོར་ཟེར་ད་སྔོན་མ་དེ་ཚོ་མང་པོ་ཉན་པའི་རྐྱེན་གྱིས་རྣ་བ་ལ་མང་པོ་ཞེ་པོ་འཇགས་བསྡད་ཡག་པོ་ང་དྲན་པ་གསོས་ཡོད། ད་དེ་འདྲས་ཀྱི་ངས་དེ་ཧ་གོ་གི་ཟེར་ད་དེ་འདྲས་རེད་བྱས་ན་ང་ཚོའི་ཀེམ་ལ་དང་པོ་འགོ་ཁྲིད་མཁན་ལྕོག་དཔོན་དེ་ངས་རྒྱུན་རིང་པོ་བྱས་པ་རེད། དེ་ནས་ད་རྒྱལ་བ་རིན་པོ་ཆེ་བཀའ་ཕེབས་ལ་བྱེད་དུས་ཙམ་ནས་ཡ་ཨ་ནི། གཞན་ས་གནས་འགོ་འཛིན་ད་དེ་ཚོ་ང་འགོ་འཛིན་ས་གནས་འགོ་འཛིན་ལས་ཁུངས་ནང་ལས་ཀ་བྱེད་མཁན་ཅིག་རེད། སྐབས་དེའི་གི་ས་གནས་འགོ་འཛིན་རྣམ་པ་ཚོ་ཅིག་བཀའ་བསྡུར་རེད། ད་ག་ནང་བཞིན་པའི་ཀེམ་ཁག་སོ་སོའི་སྤྱི་མི་དང་བརྒྱ་དཔོན་སོ་སོ། ཕལ་ཆེར་རང་བཙན་ཚོགས་ཆུང་དེ་ནང་ལ་ཡ་ཡོད་ཀྱི་རེད། ད་དེ་ང་གསལ་པོ་ཤེས་ཡ་མི་འདུག་ཨོ་དེ་འདྲས་ཅིག་ཡིན་དུས་ཙམ་ནས་ཡ་ཨ་ནི། ད་ང་ཚོ་གཞན་དག་བྱེད་ཐུབ་མེད། ད་ང་ཚོ་ལུས་རྩལ་རུ་ཁག་ཅིག་བཙུགས་དགོས་འདུག་བྱས་བྱས་ནས་ཨ་ནི་ང་ཚོ་ལུས་རྩལ་རུ་ཁག་ཅིག་བཙུགས་པ་རེད། ད་དེ་ཀེམ་ཁག་སོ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 ་ལ་བཙུགས་པ་རེད། ང་ཚོ་སྦེལ་ཀོབ་འདྲ་བྱུང་བས་ན་ཀེམ་དང་པོའི་ལུས་རྩལ་རུ་ཁག་ཟེར་ཡོད་རེད། གཉིས་པའི་རུ་ཁག་གསུམ་པའི་རུ་ཁག་ཟེར་ཡོད་རེད། རུ་ཁག་ཀེམ་ཁག་སོ་སོ་སོའི་ནང་ལ་རུ་ཁག་རུ་ཁག་རུ་ཁག་བྱས་བྱས་ནས་དེ་ནས་ད་དེ་གཙོ་བོ་དེ་ཁ་སང་ཞོགས་པ་སྔ་ཐོག་སྔ་པོ་ཡར་ལངས་བྱས་ནས་ཅིག་འཆམ་འཆམ་འགྲོ་ཡ་དང་ལུས་རྩལ་རྩེ་ཡ་དང་ད་ལྟ་ལུས་སྦྱོང་བྱས་བྱས་ནས་འཕྲོད་བསྟེན་ཡག་པོ་བཟོ་ཡ་དང་དམིགས་པ་གཙོ་བོ་དེ་རེད། དེ་ད་ལུས་རྩལ་སྦྱང་ཡ་དེ་ག་རེ་བྱེད་དགོས་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཞོགས་པའི་རྟག་པར་ཆུ་ཚོད་6་པ་7་པའི་བར་ལ་འགོ་ཚུགས་ནས་ང་ཚོ་གྲོང་སྡེ་གཉིས་གསུམ་ནང་ཉི་མ་རེ་སྐོར་རྒྱབ་ཐུབ་ཀྱི་འདུག་རྟག་པར་བཅར་ཐུབ་ཀྱི་མི་འདུག་ད་མི་མང་ནང་ནས་ལས་ཀ་བྱེད་དགོས་རེད། ནང་ལས་ཡོད་རེད། ཞིང་ཁའི་ལས་ཀ་བྱེད་དགོས་རེད། བ་ཕྱུགས་ལྟ་དགོས་རེད། ཨ་ནི་ང་ཚོ་ཆ་ཚང་ལས་ཁུངས་ཀྱི་ལས་ཀ་ཞོར་ལ་བྱེད་ཀྱི་ཡོད་རེད་མ་གཏོགས་དུས་ཚོད་ཆ་ཚང་ཡོད་མ་རེད། ཉི་མ་ཉིན་མཚན་བྱེད་ཀྱི་ཡོད་མ་རེད་ཟེར་ཞུ་གི་ཡིན། ཞོར་ཞོར་འདུག་བྱེད་ཀྱི་ཡོད་རེད། ཞོགས་པས་ཞོགས་པས་འདྲ་པོ། སྔོན་མ་ལུས་རྩལ་དེ་དག་ཅིག་རྩེ་བའི་སྐབས་ལ་ད་ང་ཚོ་ཕལ་ཆེར་70་གི་ལོ་མཇུག་འདྲ་བ་བྱས་ད་80་ནང་ད་དེའི་དེ་བར་ལ་དེ་དུས་ལུས་རྩལ་དེ་ད་ཤུགས་ཆེན་པོ་ཞེ་པོ་ཞིག་དར་བསྡད་ཡོད་རེད། དེ་ད་དེའི་སྐབས་ལ་དེ་ནི་ང་ཚོ་མི་མང་ངོས་ནས་ད་དངོས་གནས་ཞོགས་ཀའི་གསེར་ཁྲི་དེ་ཚོ་མ་བརྒྱབ་སྔོན་ནས་མི་མང་ཨང་གསར་རེ་བྱས་ནས་ད་ལུས་རྩལ་གྱི་དེ་དུས་ཚོད་སླེབས་དུས་དུས་ཨང་གསར་གསར་རེ་བྱས་ནས་བསྡད་ཀྱི་ཡོད་རེད། ཨ་ནི་དགོང་དག་དེ་ཚོ་ཅིག་རྩེ་དུས་ཙ་ནས་མི་མང་དང་ཅིག་སི་མ་རྒྱག་ཁོ་ནི་ཁ་ཤས་དེ་ཆད་ཡོང་གི་རེད། ཨ་ནི་ལྟད་མོ་ལྟ་མཁན་དེ་ཚོ་གི་ལོ་རྒན་པ་དེ་ཚོ་ལྟད་མོ་ལྟ་མཁན་དེ་ཚོ་ཟུར་དེ་བར་ཐོན་ཕྱིན་ལྟད་མོ་ལྟ་ག་ཡོང་གི་རེད། འོ་དེ་འདྲའི་ར་བ་ཅིག་བྱས་ནས་ཉི་མ་དེའི་སྐབས་ལ་དེ་འདྲའི་དེའི་སྐབས་ལ་མི་མང་ཚང་མ་སེམས་ཤུགས་དང་ཅིག་དངོས་གནས་དེ་འདྲའི་བྱས་ལ་དགའ་བ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲའི་ཡིན་དུས་ཙང་ད་ཞོགས་ཀའི་ལུས་རྩལ་དེ་ཚོ་གསེར་ཁྲི་བརྒྱབ་ཡིན་ནི། མི་དེ་ཚོ་འཛོམས་ཡིན་བྱས་ཙང་ནི་ལུས་རྩལ་ཅིག་མར་ཆི་པཱསྟ་འདྲ་པོ་དེ་འདྲ་བཏང་ཡིན། དེ་ནས་ལུས་རྩལ་ལག་པའི་གི་ལུས་རྩལ་རྩེ་ཡ་དང་ཡིན་རྐང་པའི་གི་ལུས་རྩལ་རྩེ་ཡ་དང་འོ་ད་དེ་འདྲ་ཞོགས་ཀའི་དེ་འདྲ་མང་པོ་སླེབས་པ་རེད། ཡིན་དེ་ནས་ཅིག་ག་ལ་གང་འཚམ་ཅིག་ཀི་ལོ་མི་ཊར་གཅིག་ཙམ་གཉིས་ཙམ་དེ་འདྲ་ཅིག་ཡར་མར་མགྱོགས་ཤིག་ད་ང་ཚོའི་གྲོང་ཁྱེར་མིན་པའི་ནང་ངས་མ་འདུག་སྟེ་ནས་འདུག་སྨན་ཁང་ཡོད་ས་ནས་མ་ཕྱིན་ཨེ་གྲོང་སྡེ་ད་ག་བར་དུ་ནི་ཞོགས་ཀས་ཅིག་མགྱོགས་ཤག་ལས་ཡ་འདྲ་པོ་དེ་འདྲས་དང་འོ་དེ་འདྲས་མང་པོ་བརྩི་གི་རེད། དེ་ནས་ཡང་ད་དམག་མི་ཟུར་པ་དེ་ཚོ་དེ་འགན་ནས་མཁྱེན་དེ་ཚོ་ཁོ་ཚོ་དམག་མི་གི་ཡང་འགྲོ་སྟངས་ཅིག་ཡོད་རེད། རུ་སྒྲིག་བཏང་ཡ་དང་ད་མཚོན་པ་དང་ད་ག་ནང་བཞིན་གྱི་ཅིག་གུས་འདུད་ཞུ་སྟངས་རེད། ཅེས་དང་ང་ཚོ་མར་ཆི་པཱསྟ་ཟེར་གྱི་རེད་བ། སློབ་གྲྭ་སྐབས་ཡིན་པས་ནི། འོ་དེ་ཚོས་མཚོན་པ་རེད། དེ་འདྲའི་ཅིག་གི་ཨ་ནི་ཁོ་ཡར་རྒྱས་ཀྱི་རྣམ་པའི་ཐོག་ལ་ཅིག་འགྲོ་བསྡད་པ་རེད། དེ་ཙམ་མ་ཟད་པས། བེ་ལ་ཀོ་བི་དེ་ཚོ་ལ་ཡིན་པ་ནི་རྦད་དེ་ང་ཚོས་འདི་ཞིག་ལ་བྱས་པ་རེད། ཤིང་གི་མེ་མདའ་དེ་འདྲ་བཟོས་བྱས་ནས་གང་ལྟར་ཅིག་མེ་མདའ་མེད་པ་མ་གཏོགས་པའི་དམག་མི་གི་ཉིན་རེའི་གི་ཞོགས་པ་བྱེད་དགོས་ཡ་དམག་སྦྱོང་སྦྱོར་བ་དེ་གའི་ཆ་ཚང་རུ་ཅིག་བྱས་བསྡད་པ་རེད། དེ་འདྲའི་ཅིག་རྒྱུན་རིང་པོ་ཅིག་ལ་དེ་འདྲའི་གནང་སོང་ཨ། ད་གང་ལྟར་ང་དཔེར་ན་གཞིས་ཆགས་ལ་འགྲོ་དུས་ཙམ་ནས་དེའི་སྒྲིག་འཛུགས་དེ་ཡོད་པ་རང་རེད། ཨོ་དེ་འདྲའི་བྱས་བྱས་ནས་དེ་བྱུང་སྟངས་བྱུང་ལུགས་དེ་འདྲས་རང་རེད། ལྟེ་བ་འདི་རེད། རུ་སྒྲིག་ཡས་དང་རུ་སྒྲིག་ཡས་ཅིག་རེད། རྐང་དེ་ལུས་རྩལ་བྱང་ཡས་དེ་རེད། ངས་ལུས་རྩལ་ཁག་དྲུག་ཞུས་ཡིན་པ། ལུས་རྩལ་མ་འདྲ་མ་འདྲ་མ་འདྲ་བྱས། ད་དེ་མ་འདྲ་མ་འདྲ་བྱས་ཡ་རེད། མ་འདྲ་མ་འདྲ་བྱས། ད་དེ་གི་དེ་ཡང་ཡང་བྱང་དེ་ཚང་མས་ཤེས་པ་བྱས་རེད། ཤེས་པ་བྱེད་དུས་ད་གྲོང་སྡེ་སོ་སོའི་ནང་དེ་སྐབས་དེ་ཐེངས་མ་རེ་རེ་རྟག་པར་བྱང་གི་རེད། ཤེས་ཀྱི་རེད། ད་མ་ཤེས་པ་བལྟས་བལྟས་ཡོད་རེད། དེ་འདི་སྐོར་ར་རྒྱག་མཁན་འདྲ་འདུག་གཙོ་བོ་དེ་པ་ར་པ་ར་ང་དང་ངའི་རོགས་པ་སེར་སོ་གྲོང་མི་འདི་ང་གཉིས་འདུག་སེ་བཅར་རེད། ཨ་ནི་རྒྱུན་དུ་གྲོང་སྡེ་སོ་སོ་རྒྱག་པ་བྱེད་རོགས་དེ་འགན་ལེན་དགོས་རེད། དེ་ནས་ཡང་དགོང་དག་རྩེ་དགོས་རེད། དགོང་དག་ཡང་ཆུ་ཚོད་1་རྩེ་དགོས་རེད། དགོང་དག་དེ་ད་ལྟ་གོང་དུ་ཆོས་རྡོ་རྗེ་ལ་གསུངས་གསུངས་རེད། བེ་ལ་ཀུ་བི་ནང་བཞིན་ང་ཚོ་ཧུན་སུར་ལ་ཤིང་གི་མེ་མདའ་མང་པོ་བཟོས་པ་རེད། མང་པོ་བཟོས་ཡོད། ཤིང་གི་མེ་མདའ་མང་པོ་བཟོས་ནས་ཨ་ནི་དགོང་དག་ལུས་རྩལ་དང་ད་ཤིང་གི་མེ་མདའ་དེ་ཚོ་ཕར་ཚུར་མེ་མདའ་རྒྱག་སྟངས་རེད། བྱ་མ་ཨ་ནི་ས་ལ་ཉལ་ནས་དེ་བྱེད་སྟངས་དང་འོ་ད་འདི་ཚོ་མང་པོ་བསླབ་ཀྱི་རེད། དགོང་དག་ཨ་ནི་མེ་མདའ་གི་ཅིག་ཡ་མེ་མདའ་འཁྱེར་ནས་ཨ་ནི་གུས་བརྩི་ཞུ་ཡག་ཅིག་ཡོད་ར། སུ་ལུ་རྒྱག་ཡག་ད་ཙིང་དུ་ད་ནས་ཤར་དང་ཅིག་འོ་ད་དེ་ཚོ་རིགས་མང་པོ་ཅིག་འོ་དེ་འདྲས་མང་པོ་བསླབ་བསྡད་ཀྱི་རེད། འོ་དེ་ཡིན་དུས་ད་ནི་སྐབས་དེ་དུས་ཕལ་ཆེར་ད་དེ་འདྲས་མང་པོ་བྱེད་བསྡད་ཀྱི་ཡོད་རེད། ད་དེ་མེ་མདའ་དེ་ཚོ་སྦྱོང་བརྡར་བྱེད་དུས་ད་ང་ཚོའི་སྐབས་ཀྱི་ར་བ་ཡོང་དེའི་སྐབས་ལ་དེ་ནི་ཁོང་ཚོ་དམག་མི་གོང་གསལ་ལ་མར་བསླབ་རྒྱུ་དེ་ཚོའི་སྐབས་ཀྱི་ཨ་ནི་ཁོང་ཚོས་ཅིག་གི་བསླབ་ཡ་དེ་ཚོ་ཁོང་ཚོས་བསླབ་ཀྱི་ཡོད་རེད། མེ་མདའ་གི་སྦྱོང་བརྡར་བྱེད་ཤིང་རྟ་དེ་ཚོ་འཁྱེར་ནས་ད་དེ་བྱས་ནས་མེ་མདའ་གི་ཅིག་གི་ཡར་མར་དཔུང་པའི་སྒང་ལ་འཁྱེར་སྟངས་དང་ཨ་ནི་མར་ས་ལ་བཞག་དུས་དང་བཞག་སྟངས་དང་ཨ་ནི་མེ་མདའ་འཁྱེར་ནས་ཨ་ནི་ཇ་མང་ནང་བཞིན་མར་ས་ལ་ཉལ་ནས་མར་རྒྱག་དུས་ཅིག་ཇ་མང་འདྲ་པོ་བྱས་ནས་ཉལ་ནས་འགྲོ་དགོས་ཀྱི་འདུག་མེ་མདའ་མར་ས་ལ་བཙུགས་བྱས་ནས་ཨ་ནི་དེ་ནས་ཉལ་འགྲོ་དུས་རྐང་པའི་རྟིང་ཁ་དེ་ཡར་བཀྱག་ལ་མ་བཅུག་རྟིང་ཁ་མར་བསྙགས་ནས་འགྲོ་དགོས་རེད་ཟེར་འདུག་ད་དེ་འདྲའི་མང་པོ་ཞིག་ལབ་ཀྱི་འདུག་དེ་དུས་འོ་དེ་འདྲའི་འདྲ་པོ་བྱས། ད་ང་ཚོ་དེ་ཧུན་སུར་ལ་ཡ་བམ་ཡོད་ཅིག་དེ་འདྲའི་ཤོག་སྦག་ཡོད་དེ་འདྲའི་ཞིག་ང་དྲན་གྱི་མི་འདུག་འདི་མ་ཤེས་མེ་མདའི་སྦྱོང་བརྡར་དེ་ད་དེ་འདྲའི་མང་པོ་ཁོ་ཚོས་ལབ་ཡོད་རེད། ཁོ་ཚོས་མེ་མདའ་ཡར་མར་དཔུང་པ་སྒང་ལ་འཁྱེར་ཡ་འཁྱེར་སྟངས་དང་ཨ་ནི་མར་མེ་མདའ་འཁྱེར་ནས་ས་སྒང་ལ་ཕྱིན་ནས་ཇ་མང་འདྲ་པོ་ཞིག་ཉལ་ནས་འགྲོ་ཡ་འགྲོ་སྟངས་དང་ཨ་ནི་ཨེམ་བོས་བྱེད་ཡ་དང་འོ་ད་དེ་འདྲའི་འདྲ་པོ་ལབ་བསྡད་ཡོད་རེད། མེ་མདའ་སྦྱོང་བརྡར་དེ་མང་ཆེ་བ་ར་སོ་སོ་ཀེམ་ནང་བྱེད་ཀྱི་ཡོད་རེད་བ། ད་ང་ཚོའི་འཁྲུངས་སྐར་དེ་ཚོའི་སྐབས་ལ་དེ་མར་ཆི་པཱསྟ་དེ་ཚོ་དེ་འདྲ་པོ་ར་རབ་རྒྱས་གླིང་པོ་ར་ ཡོངས་རྫོགས་ཁོ་རང་གཅིག་ས་ཆ་གཅིག་གང་འཛོམས་བྱས། འོ་དེ་འཁྲུངས་སྐར་སྲུང་བརྩི་ཞུ་དུས་དེ་ནི་མར་པར་བཏང་སུ་རུ་བཀྱག་བྱས་དེ་འོ་དེ་འདྲའི་འདྲ་བོ་ཞིག་ཡོད་རེད་ཅེས། འོ་དེ་འདྲའི་འདྲ་བོ་ཞིག་ད་ངའི་དྲན་པ་དེ་འདྲའི་འདྲ་བོ་ཞིག་ཡིན། སྐབས་དེ་དུས་ང་ཚོའི་གི་ཨེ་ནི་ཀེམ་རེ་རེ་ལ་ཨེ་ནི་ང་རང་ཚོ་ལུས་རྩལ་རུ་ཁག་གི་ཀེམ་སོ་སོའི་མིང་བྱང་དེ་བཀོད་རྗེས་དར་ཆ་ལྗང་གུ་རེ་རེ་བཟོས། འདི་ཆ་ཚང་རང་བཙན་ཚོགས་ཆུང་གི་གོ་སྒྲིག་ཞུ་རྒྱུ་རེད། དར་ཆ་ལྗང་གུ་དེ་ཚོའི་ནང་ལ་ཨེ་ནི་ཀེམ་སོ་སོའི་གི་ང་རང་ཚོ་བོད་པའི་གི་མིང་ཡོད་དེ། ད་དཔེར་ན་གྲོང་སྡེ་བི་འདྲ་པོ་ཡིན་ན་སྐྱིད་གྲོང་གླིང་ཟེར་བྱས། ཨེ་ནི་ང་ཚོ་བོད་པའི་ཐོག་ནས་ཨེ་ནི་མ་ཁ་བྲིས་ནས་གྲོང་སྡེ་ཁ་པར་འདྲ་པོ་ཅིག་ཡོང་། ད་ང་ཚོ་ཨེཕ་ཡིན་ན་ཨེ་ནི་རིན་ཆེན་སྒང་ཟེར་བ་དེ་དེ་འདྲའི་བྲིས་ཀྱི་པོ་ར་དར་ཆ་དེ་ཚོ་དེ་འདྲའི་ཁོ་རང་བྲིས་ཡོད་རེད། དེ་འདྲའི་བྲིས་བྱས་གྲོང་སྡེ་ཚང་མ་ལ་དར་ཆ་རེ་རེ་བཟོས་ཡོད་རེད། ཨེ་ནི་མི་རབ་རྒྱས་གླིང་ཁོ་རང་གི་སྤྱི་ཡོངས་ཀྱི་མི་ལུས་རྩལ་རུ་ཁག་གི་དར་ཆ་ཅིག་ཁོ་རང་རང་བཙན་ཚོགས་ཆུང་ནས་ལོགས་ཀ་བཟོས་བྱས་འོ་དེ་འདྲའི་ཡོད་རེད། སྐབས་དེ་དུས་དེ་ཚོ་ཁོ་རང་ཨེ་དར་ཆ་དེ་ཚོ་ཤུ་གུ་སོ་སོ་སོའི་ཀེམ་ལ་གས་ཉར་ཕྱིན། ཨེ་ནི་ང་ཚོ་འོ་དེ་འདྲའི་ཡོད་རེད། ལུས་རྩལ་རུ་ཁག་སུ་ད་དེ་གི་པར་ཞུས་པས་ན། ལུས་རྩལ་རུ་ཁག་འཁྲབ་པའི་མཛད་སྒོའི་ཉིན་མོ་དེ་དཔུང་རྟགས་རེ་རེ་ཡོད་རེད། དཔུང་རྟགས་རིང་པོ་ཞིག་འདུག་དཔུང་རྟགས་རེ་རེ་ཡོད་རེད། དེ་དཔུང་རྟགས་རེ་རེ་དེ་གྲོང་སྡེ་སོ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 ་གི་ཤང་བཟོ་རེད། ཉོ་རེད། ད་དེ་འདྲ་བྱས་ན་དེ་འདྲ་སྒང་ལ་གྲོང་སྡེ་གི་བརྒྱ་དཔོན་གྱི་འགན་ལེན། ཨ་ནི་སོ་སོའི་ངོས་ནས་འགན་ལེན། དེ་དཔུང་རྟགས་དེ་མ་འདྲ་མ་འདྲ་འདྲ་པོ་དེ་འདྲ་རེ་རེ་ཡོད། ཁྱད་ཡོད་རེད་ད། འོ་འདུག་ཟེར། ད་དེ་ཞུས་པས་ན་ད་དེ་གི་གཅིག་བྱས་སོང་། ལུས་རྩལ་རུ་ཁག་འཁྲབ་པའི་སྒང་ན་བུད་མེད་ཚོ་ད་ཕྱུ་པ་གོན་གྱི་མ་རེད། ཨ་ནི་ཁྱོ་ག་དེ་གྱད་དེ་ཕྱུ་པ་བོད་ཆས་རྐྱང་རྐྱང་གོན་མ་གཏོགས་ཕྱུ་པ་མ་གོན་པ་གོས་ཐུང་གཅིག་པུ་གོན་པ་ཅི་ཡོད་མ་རེད་ད། འོ་དེ་འདྲ་རེད། ཨ་ནི་ཡི་གེ་ལུས་རྩལ་རུ་ཁག་དགེ་རྒན་དེ་གྱད་དེ་དེ་ཉིན་མོ་དེ་ཚང་མས་ཞྭ་མོ་རེ་གོན་གྱི་རེད། དེ་ཞྭ་མོ་དེ་ཉ་དམག་མི་ཞྭ་མོ་ཡོད་མ་རེད་བ། ཞྭ་མོ་སྣ་ཚོགས་དེ་ག་མགོ་དེ་སྟོང་པ་མེད་པ་ཞྭ་མོ་རེ་རེ་ཚང་མ་དེ་ཡོད་རེད། དེ་དོ་བདག་སོ་སོ་ནས་གྲ་སྒྲིག་བྱེད་དགོས་རེད་བ། དེ་སོ་སོ་སོ་གི་གྲ་སྒྲིག་བྱེད་དགོས། ད་དེ་ཚོ་ཁོ་ཆེན་པོ་ཟེར་གི་ཡོད་མ་རེད་བ། དེ་ནས་ང་ཚོ་ལུས་རྩལ་རུ་ཁག་དེ་དབུ་བརྙེས་ནས། དེ་མ་ཐག་ཏུ་1977་ད་ཟླ་ཚེས་ཏག་ཏག་ཞུ་ཡ་མི་འདུག་ཕྱི་ཟླ་དྲུག་པ་བདུན་པ་ཡིན་པ་ཡོད་བསམ་གྱི་འདུག་སྐབས་དེ་དུས་ཀྱི་སྐྱབས་མགོན་རིན་པོ་ཆེ་ང་ཚོ་གཞིས་ཆགས་ལ་ཞབས་བཅགས་ཡོད་རེད། དེ་དུས་ཙམ་ནས་ང་ཚོ་གི་ཡ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཕུལ་ནས་ད་ཧམ་པ་ཆེན་པོ་རེད་བ། ཨ་ནི་ང་ཚོ་བྱང་ཡ་དེ་མཐའ་མ་དེ་ཕ་གི་སློབ་གྲྭའི་ཐང་ལ་བྱང་བ་རེད། སློབ་གྲྭའི་ཐང་བྱང་དུས་ཙམ་ནས་སྐྱབས་མགོན་རིན་པོ་ཆེ་ཡིན་ནི་མ་གདན་ཞུ། ད་དེ་སྒང་ལ་ཅིག་གི་ད་ག་རེ་ཟེར་དགོས་རེད། དམག་མི་གུར་དཀར་པོ་བྱུང་བ། ཡོད་ཡོད་ཡོད། དོ་པོ་བབས་ཡ། ལའོ། དཀར་གུར་སྒྲོབ་བྱས། དཀར་གུར་སྒྲོབ་པེ་ར་ཤུ་ཊི། པེ་ར་ཤུ་ཊི། འདི་ཁམས། ཨོ་དེ་འདྲ་ཞིག་སྒྲོན། འདི་ག་སྡིངས་ཆ་ཞིག་བསླངས། འདི་ག་སྐྱབས་མགོན་རིན་པོ་ཆེ་སྡིངས་ཆ་སྒང་ལ་བཞུགས། ལུས་རྩལ་རུ་ཁག་དམག་དེ་མི་གའི་ཐང་ལ་མར་བསྡད། འདི་ཐང་ནང་ལ་ག་ཚོད་སོང་རུ་ཁག་བརྒྱད་ཡོད་རེད། ཁྱོ་ག་བཞི་དང་བུད་མེད་བཞི་བྱས་ནས་དེ་འདྲ་ལ་མི་20་རྩ་གྲངས་30་འདྲ་པོ་དེ་འདྲ་བྱོས་རེད་ད། ང་ཚོ་དམག་མི་ཡིན་ན་ག་རེ་ཟེར་པ་ལ་ཊུན་ལབ་དགོས་རེད་བ། ཨོ་དེ་འདྲ་བྱས་ནས་ཡོད་རེད། དེ་ནས་ཡང་ལུས་རྩལ་སྦྱངས། ལུས་རྩལ་སྦྱངས་ནས་ལུས་རྩལ་ཁག་མ་འདྲ་བ་སྣ་ཁ་དྲུག་ཅིག་སྦྱངས་པ་རེད་ད། ལུས་རྩལ་མ་འདྲ་མ་འདྲ་མ་འདྲ། ད་དེ་གྱད་དེ་དྲུག་པོ་དེ་ག་རེ་རྐང་གཟུགས་པོ་རང་ལ་ཕན་ཡག་ཆེད་དུ། གཟུགས་པོ་ལ་ཆ་ཚང་རྐང་པ་ལག་པ་མཇིང་པ་དེ་གང་ག་ལ་ཕན་ཡག་ལ་ལུས་རྩལ་དྲུག་ཅིག་རྟག་པར་སྦྱང་གི་ཡོད་རེད། རྒྱུན་དུ། ཨོ་དེ་ཉིན་མོ་དེ་དང་པོ་ཐོག་མར་སྐྱབས་མགོན་རིན་པོ་ཆེ་གཟིགས་འབུལ་ཕུལ། སྐྱབས་མགོན་རིན་པོ་ཆེ་མར་གཟིགས། དེ་གྲུབ་པ་དེ་ག་ཨ་ནི་མཱར་ཆི་པཱ་སི་གི་ད། མཱར་ཆི་པཱ་སི་སྐོར་ར་བརྒྱབ་འདུག་སྐོར་ར་བརྒྱབ་ནས་ཡོང་ནས་ད་དེ་རོལ་ཆ་དེ་ཚོ་གང་ག་བརྡུང་ཅིག་ཅིག་བྱས་ནས་ཡར་བཅར་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ད་ར་ཆུ་དཔེ་ཞེ་པོ་གཟིགས་ནས་བཞད་མོ་ཞེ་པོ་བཞད་གནང་སོང་། དཔེ་ལམ་ད་བཞེས་སོང་། དེ་མ་གཞི་དེ་གོང་དུ་ཆས་འགྲོ་དེ་དེ་གོང་ལ་ཡ། དེ་ནང་མི་ག་ཚོད་ཡོད་མེད་དེ་གྱད་དམག་མི་འགྲོ་སྟངས་བྱས་ཕ་གི་ནང་མི་དེ་གྱད་དེ་ག་ཚོད་ཡོད་མེད་དེ་གྱད་ཐོ་གཞུང་དེ་ལེན། དེ་གི་སྙན་ཞུ་དེ་བཞེངས། སྐྱབས་མགོན་རིན་པོ་ཆེ་དེ་བཞེངས། ངའི་ལག་ལ་ཡ་དགེ་རྒན་དེ་གྱད་ང་ལ་ཡ་སྤྲད། ངས་ཡ་བྱས་ནས་དེ་སྐྱབས་མགོན་རིན་པོ་ཆེ་ཁྲི་ལ་དེ་ཡོད་རེད། གཞིས་འགོ། ཨོ་གཞིས་འགོ་ཕྱག་ལ་ཕུལ། གཞིས་འགོ་ནས་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཕུལ། འོ་ཐུགས་ཆེ་སོང་། ཨོ་དེ་ཚོས་ཚང་མ་དེ་མ་ལུས་བྱས་པ་རེད། དེ་བཞུགས་རྗེས་ལ་སྐྱབས་མགོན་རིན་པོ་ཆེ་སྡིངས་ཆ་དེ་ག་ཤོད་ཕྱོགས་གཡས་གཡོན་གཉིས་ལ་ད་ང་ཚོ་ཆོལ་ཁ་གསུམ་གྱི་མི་ནང་ནས་གཞས་འཁྲབ་མཁན་གཟིགས་འབུལ་ཕུལ་མཁན་ཁག་གཉིས་བྱུང་བ་རེད། འདི་ཕྱོགས་ཁག་ཅིག་འདི་ཕྱོགས་ཁག་ཅིག་ཡང་རེ་རེ་བྱེད་དུས་ནི་དུས་ཚོད་ཐུང་ཐུང་ཡིན་ས་ཡོང་མཉམ་དུ་གཅིག་ལ་འདུག་ཟེར་གཞས་འཁྲབ་གཟིགས་འབུལ་དེ་འདྲ་ཕུལ་བྱུང་སོང་། ཨོ་དེ་དུས་བྱས་ན་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ཞེ་པོ་མཉེས་པོ་གནང་སོང་། ད་དེ་མི་རྒན་གོག་སྐབས་དེ་དུས་ང་ཚོ་འདྲ་པོ་ཐར་ཐོར་ཡོད་རེད། དེ་ཚོ་གིས་ད་དྲན་གྱི་རེད། མཐོང་ཡོད་རེད། ཨོ་དེ་གཞུག་གུ་དེ་དཔེ་མི་སྲིད་ཡག་པོ་འདུག་ད་བཀའ་སློབ་ཕེབས་སོང་། ཆ་ཚང་རེ་རེ་བཞིན་དུ་དྲན་གྱི་མི་འདུག་ཨ་ནི་ཁྱེད་རང་ཚོ་ཧུན་སུར་རབ་རྒྱས་ནང་ལ་ཨ་ནི་ག་རེ་ཟེར་ཆོལ་ཁ་དང་ཕྱོགས་ཞེན་གྱི་སྤུ་ཙམ་ཡང་མི་འདུག་ཨ། མི་གེ་ཨ་ནི་ས་སྨད་ནས་ཡར་ཡོང་ད་སྟོད་ནས་ཡར་ཡོང་བ་ཞིག་ཀི་ལོ་མི་ཊར་3000 4000་གི་ས་མཚམས་རེད། དེ་འདྲ་དེ་རིང་འདྲེ་འདྲེ་བྱས་ནས་ཁྱོད་མ་ཅིག་འདྲེ་དེ་དེ་ཚོ་གང་མཉམ་དུ་ཅིག་གཞས་བཏང་དེ་དཔེ་ཡག་པོ་འདུག་དེ་འདྲ་ཡག་པོ་འདུག་ད་འདི་ལ་ཡག་པོ་ཞེ་པོ་འདུག་ཨ་ཟེར་དེ་འདྲ་བཀའ་སློབ་ཕེབས་སོང་། ཐུགས་མཉེས་པོ་ཞེ་པོ་གནང་ནས་ཕྱག་ཐང་ན་གནང་ན་ཨ་ནི་ཡང་ཞང་མ་ཕེབས་ཡང་མ་ཕྱི་ཐེངས་ལོག་ཕེབས་ཡང་དེ་འདྲ་གི་མཉེས་པོ་བྱུང་དེ་འདྲ་བྱས་ཕེབས་སོང་། འོ་དེ་འདྲ་ཞིག་ཞབས་ཕྱི་ཞུ་ཡ་བྱུང་སོང་། ང་ཚོའི་དུ་ས་གནས་ཧུན་སུར་ཆ་ཆོག་རང་བཙན་ཚོགས་ཆུང་ནང་ལ་སྔོན་མ་ཨེ་ནི་བུད་མེད་ཚང་མ་གི་སྒྲིག་ཆས་འོག་འཇུག་དཀར་པོ་ཁོ་ན་ལྕགས་སྒམ་གཉིས་སུ་ཡོད་རེད། དེ་དུས་བཙེམས་ནས་བཟོས་བྱས་ནས་འོག་འཇུག་དཀར་པོ་ཁོ་ན་བཟོས་བྱས། འོ་དེ་འདྲའི་བུད་མེད་ཚོ་ལ་འོག་འཇུག་དཀར་པོ་ཆག་ཙི་སྒྲིག་ཆས་བཟོས་ཡོད། སྐྱེམས་སོ་སོ་ནས་བུད་མེད་30་ཙམ་ད་མང་ཉུང་འདྲ་མ་འདྲ་སྣ་ཚོགས་ཡོད་རེད་བ། འོ་འདུག་བྱས་ནས་བཟོས་བཞག་ཡོད། ཅིག་ང་ཚོ་གི་ཨེ་ནི་རུ་སྒྲིག་དང་ཨེ་ནི་རུ་སྒྲིག་ལོས་དང་རྐང་པ་མཆོང་ལོས་དེ་ཚོ་བལྟས་བྱས་ནས་བྱ་དགའ་སོགས་རེད། དེ་ཨ་མདོ་ཆུ་ཚོད་ཚོད་སོང་ཚོ་སྦེལ་ཀོབ་ལ་དེ་ནང་བཞིན་ང་ཚོ་གི་དེ་ཨེ་ནི་རང་བཙན་ཚོགས་ཆུང་གིས་གོ་སྒྲིག་བྱས་བྱས་ནས་ཅིག་སྤྲད་བསྡད་ཀྱི་ཡོད་རེད། རང་བཙན་ཚོགས་ཆུང་གིས་ཨང་དང་པོ་གཉིས་པ་དེ་ཚོར་དེ་འདྲའི་སྤྲད་ཡག་གི་ལུགས་སྲོལ་ཞིག་དེ་དུས་ནས་ཡོད་རེད། དེ་ང་ཚོ་ཐེངས་མ་གཅིག་ང་དེ་ནས་ཡག་པོ་ཟེར་གི་འདུག་ཨ་ལ་ང་ཚོའི་བླ་མ་བརྒྱུད་པའི་གི་བསང་གསོལ་བྱེད་ཆེད་སྟེང་ཁང་གདོང་ལ་དེ་དུས་རོམ་བདག་གི་བཟོ་གྲྭ་གི་ཁང་པ་རིང་པོ་ཆེན་པོ་ཅིག་དེའི་བར་ལ་འདི་ལ་ད་ང་ཚོ་སྤོ་ལགས་ཡ་གི་ཨེ་ནི་སྐུ་མགྲོན་དེ་ཚོ་བསྡད་ས་ད་དེ་ཡོད་རེད་ཤག་ཨེ་ནི་དེ་ནས་ཨང་དང་པོ་གཉིས་པ་དེ་ཚོ་བྱ་དགའ་དེ་ཚོ་དེ་རང་བཙན་ཚོགས་ཆུང་སྤྲད། ཨེ་འདི་ཉིན་མོ་ད་དུང་བྱུང་ན་ང་ཚོ་དེ་གཅིག་པོ་རང་བཙན་ཚོགས་ཆུང་གི་གོ་སྒྲིག་ཞུས་བྱས་ནས་གསོལ་ཇ་ཅིག་དང་ཨེ་ནི་དེ་བི་སི་ཀིཊ་འདྲ་པོ་དེ་འདྲའི་བཏང་གི་ཡོད་རེད། འདུག་བྱས་ནས་ཨེ་ནི་རང་བཙན་ཚོགས་ཆུང་ད་ཅིག་དེ་འདྲ་བཏང་ཡག་ཡང་ཅིག་ཁོ་གཞུང་རང་ནས་ཕན་དེ་འདྲ་གང་ཡང་ཡོད་མ་རེད། ལུས་རྩལ་སྦྱོང་བརྡར་གྱི་ཐོག་མའི་དམིགས་ཡུལ་གཞིར་བཟུང་དོན་འབྲས་ཇི་བྱུང་སྐོར། འོ་ད་གང་ད་གིན་གོང་དུ་ཞུས་པ་ལུས་རྩལ་རུ་ཁག་དེ་ལྟེ་བ་དེ་གང་ཅི་སོ་སོ་གཟུགས་པོ་ལ་འཕྲོད་བསྟེན་ཡག་པོ་ཡོང་ཡ་གཟུགས་པོ་བདེ་པོ་ཡོང་ཡ་གི་དེ་འདྲ་གི་ཆེད་དུ་ཨ་ནི་ལུས་རྩལ་དེ་རེད་ཟེར་འདི་གསུངས་སོང་། དེ་རང་ལ་བྱེད་དགོས་རེད། ད་གིན་ཞུས་པ་ནང་བཞིན་གྱི་མི་མང་པོ་ཅིག་གིས་རྒན་པ་ཁ་ཤས་དཔེ་ཕན་པོ་འདུག་ཁྱོད་ཚོ་ང་ཚོ་ལུས་རྩལ་སྦྱང་ཅིག་འཁྲབ་ཡ་ལུས་སྦྱང་བཅུག་པ་དེ་གཟུགས་པོ་བདེ་པོ་ཞིག་ཡོང་། ད་དཔེ་སྔོན་མ་ནི་སྐེད་པ་དང་པུས་མོ་དང་མཇིང་པ་ན་དེ་ཚོ་གང་ད་ན་ཡ་མེད་པར་བྱས་གཟུགས་པོ་ཡང་པོ་ཞེ་པོ་ཞིག་ཆགས་ཀྱི་འདུག་སོང་། དེ་འདྲ་བྱས་ནས་ཨ་ནི་ལབ་མཁན་མང་པོ་བྱུང་སོང་། དེ་འདྲ་བྱུང་ཤག་སྐབས་དེ་དུས་དེ་ཞེ་པོ་ཅིག་ཡོད་རེད། དངོས་གནས་ཁོ་རང་ཆུ་ཚོད་ཅིག་སོ་སོ་རུ་སྒྲིག་དེ་ང་ཚོ་ལུས་རྩལ་དེ་ཤུགས་ཆེན་མོ་ཞེ་པོ་ཅིག་ཡོད། ད་དེ་ཡིན་པའི་རྐྱེན་གྱིས་སྐབས་དེ་དུས་ང་རང་ཚོ་གཞིས་ཆགས་མི་ཚང་མ་ལ་ཕྱོགས་གཅིག་ནས་ལུས་རྩལ་རྩེ་ཡ་དེ་གཅིག་རེད། གཉིས་ད་ནས་ང་རང་ཚོ་ཞིང་ཁ་བཏབ་ནས་ཨ་ནི་གཟུགས་པོ་ལ་འགུལ་སྐྱོད་མང་པོ་ཐེབས་བསྡད་ཀྱི་ཡོད་རེད། དེ་འགུལ་སྐྱོད་ཐེབས་པའི་ཉེར་ལེན་དེ་ནི་མི་ཚོ་གཅིག་གི་གཟུགས་པོ་ཐང་ང་དང་དེ་རིང་ཁ་སང་ནང་བཞིན་ན་ཚ་དེ་མང་བ་ཉུང་ང་ཡོད་རེད། སྐབས་དེ་དུས་གཅིག་བལྟས་ཚོ་ང་རང་ཚོ་ཟས་བཅུད་མ་འདང་ཡིན་ནའི་གང་ཡིན་ནའི་སྐབས་དེའི་སྐབས་ལ་ཊི་བི་ནད་པ་དེ་མང་བ་ཆགས་ཡོད་རེད། ཊི་བི་ནད་པ་དེ་མང་པོ་ཞིག་ཡོད་རེད་སྐབས་དེ་དུས། ད་དེ་ནས་ཊི་བི་ནད་པ་དེ་ད་ཅིག་ང་རང་ཚོ་ཟས་བཅུད་དེ་ཚོ་ཡག་ཡག་ཕྱིན་ཏུག་ཏུག་ཏུག་བྱས་ནས་གཙོ་བོ་ཉུང་འགྲོ་རེད། ད་བལྟས་ཚོ་ད་དུས་དུས་ལབ་ཚར་ཚོ་ང་ཚོ་ཕོ་བ་ན་ཚ་དང་ཊི་བི་ནད་པ་མང་པོ་ཡོད་རེད། ད་དེ་ཚོ་འཛིག་ཅིག་མང་ཆེ་སྣུམ་ད་ལྟ་སྣུམ་བསམ་ལ་དེ་དུས་ང་ཚོ་མ་རྒན་རྩམ་པ་ཞེ་པོ་དང་རྩམ་པ་ཞེ་པོ་ཟ་གི་ཡོད་རེད། མ་རྒན་རྩམ་པ་དེ་ཏོག་ཙམ་ཕོ་བ་ལ་ཤུགས་ཆེན་པོ་གནོད་ཀྱི་མི་འདུག་བསམ་དྲན་གྱི་འདུག་དེང་སང་ང་ཚོ་ཏོག་ཙམ་མཚམས་མཚམས་ཟ་ནས་སྦང་ཁོག་ཚ་ཡོང་བའི་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ཨ། འོ་ད་དེ་འདྲའི་འདྲ་བོ་ཞིག་སྐྱེ་ཡོང་འདུག་ད་དེང་སང་མི་རྒྱགས་པ་ཆགས་དེ་ད་ག་རང་རེད་ད་ལ། ཨ་ནི་ང་ཚོ་ལས་ཀ་ཟེར་འགུལ་སྐྱོད་གཟུགས་པོ་ལ་འགུལ་སྐྱོད་ཡོད་མ་རེད་བ། འགུལ་སྐྱོད་མེད་དུས་ད་ནི་ད་ཁོ་ཟས་བཏུང་ཨ་ནི་ཅིག་མཚམས་མཚམས་ལས་ཀ་རེ་བྱས་ན་ཁོ་བསྡད་བསྡད་བྱེད། ཨ་ནི་འདི་མེད་ན་ད་དགུན་ཁའི་ཟླ་བ་གསུམ་འདི་གསུམ་བཞི་གི་བར་ཚོང་རྒྱག་སར་ཕྱིན། དེ་ནས་མར་སླེབས་སོང་ན་ཨ་ནི་དགུན་ཁའི་དེ་དཀའ་ལས་རྒྱབ་ཡོད་ཕར་ཚུར་ཟེར་འདི། ཨ་ནི་མཚམས་མཚམས་མ་གཏོགས་ལས་ཀ་ཡོད་མ་རེད། ཨ་ནི་གཅིག་གི་དུས་ཆེན་དུས་ཆེན་དེ་ཨ་ནི་ཚེས་བཟང་ཚེས་བཟང་དེ་མི་མང་ཞལ་འདོན་རེད་ཚུར་ཞལ་འདོན་ཀུན་བསྡད་ནས་ཁ་ནས་མར་ཞལ་འདོན་འདོན་ཡག་འདི་བྱེད་ཡོད་མ་གཏོགས་གཟུགས་པོ་ལ་དམིགས་བསལ་འགུལ་སྐྱོད་ཞེ་པོ་མེད་དུས་ཙང་ནས་ཨ་ནི་རང་བཞིན་གྱིས་གཟུགས་པོ་རྒྱགས་པ་དང་གྲོད་ཁོག་ཆེན་མོ་ཆགས་ཡོང་བ་དང་པུས་མོ་ན་ཚ་ཡོང་ཡག་དེ་ད་ཕྱིས་སུ་མང་པོ་ཞེ་པོ་ཏན་ཏན་ཆགས་འགྲོ་གི་འདུག་ད་དེ་ནི་ཡང་ཕྱིས་སུ་ལུང་པ་འདི་གི་ས་གནས་ཀྱི་ཆུ་དེ་ཚོ་སྔོན་མའི་ཚེ་ནི་སྐྱོ་རུ་ཞེ་པོ་འགྲོ་ཡོད་པ་བསམ་དུས་གང་ཚེ་ཞིང་ཁ་དེ་ཚོ་ཞིང་ས་དེ་ཚོ་རྫས་ལུད་དེ་ཚོ་ཤུགས་ཆེན་པོ་ཞེ་པོ་བརྒྱབ་བསྡད་རེད་བ་ལ། འོ་དེ་འདྲའི་གི་ཅིག་ཆགས་ཡོང་གི་ཡོད་ས་རེད་བསམ། འོ་དེ་འདྲའི་འདྲ་བོ་ཅིག་འདུག་ཆོས་རྡོ་རྗེ་ལགས། དེ་དུས་ཙམ་ལུས་རྩལ་རུ་ཁག་དེ་དཔེ་སྒྲིག་འཛུགས་ཡག་པོ་དངོས་གནས་དྲང་གནས་ད་ལྟ་ཁྱེད་རང་གིས་བཤད་པ་ནང་བཞིན་རང་རེད། ང་ཚོ་མཛད་སྒོ་ཁག་དེ་ཚོ་ལ་ཡ་ལུས་རྩལ་རུ་ཁག་དེ་ཚོ་ཕར་བང་རུ་ཞིག་བསྒྲིགས། རུ་རུ་ཞིག་བསྒྲིགས་གཅིག་བྱེད་དུས་ཙམ་ནས་ཁོ་རང་ཁོ་རང་ལ་གཟི་བརྗིད་ལྟ་བུ་རུ་ཞིག་ཡོད་རེད། ཨ་ནི་དེ་ལ་ཡ་ངས་གནས་ཚུལ་གཅིག་ག་རེ་ཤེས་ཟེར་ན་སྐབས་དེ་ལ་ཡ་ད་ང་མེ་ག་ཟིན་ད་ཧ་གོ་མི་ཆེ་ད་དྲན་སོང་། ཨ་མེ་རི་ཀན་མེ་ག་ཟིན་དེ་སྐད་གྲགས་ཆེན་པོ་ཅིག་རེད། དེ་འདྲའི་ཅིག་གི་ཕོ་ཊོ་ཇར་ནལ་ལི་སི་ཅིག་གི་སྦེལ་ཀོབ་དང་དེ་ཚོ་ལ་ཡོང་བྱས་ནས་གང་ལྟར་དེ་གས་དེ་གང་ག་ཁོང་ཚོ་པར་ལེན་བྱས་ནས་རྗེས་མ་དེ་མེ་ག་ཟིན་ནང་ལ་ཡ་ང་པར་དེ་མཐོང་མྱོང་། དེ་དུས་ཙམ་ནས་ཡ་དེ་མཉམ་ཐོག་ལ་ཡ་སུ་ཕེབས་འདུག་ཟེར་ན་སྐབས་དེ་ལ་ཡ་ཕྱི་དྲིལ་གྱི་དྲུང་གཞོན་གྱི་ཕྱག་ལས་གནང་གི་ཡོད་རེད། ད་ལྟ་སྐུ་ངོ་བསྟན་པ་ལགས་ལྷ་ལྕམ་སྐུ་ཞབས་སྐུ་ཟླ། དེ་དུས་ཙམ་རེད་ད་70་ནང་གི་སྐད་ཆ་རེད་བ། ཨ་ནི་ཁོ་རང་དེ་གི་ཀོ་ཨོར་ཌི་ནེ་ཊར་བྱས་བྱས་ནས་རྡ་རམ་ས་ལ་ནས་ཆེད་མངགས་མར་ཕེབས་བྱས་ནས་དེ་གས་དེ་པར་བརྒྱབ་པ་དྲན་གསོ་སོང་། ཨ་ནི་གཞུག་གུ་ལ་པར་བརྒྱབ་པ་ནང་བཞིན་བྱས་བྱས་ནས་མེ་ག་ཟིན་དེའི་ནང་ལ་ཡ་ཐོན་པ་དེ་འདྲས་བྱུང་བ་རེད། ག་ གང་ལྟར་དེ་རེད། དེ་འདྲ་བྱས་དེ་གང་ལྟར་དེ་ངས་ཞོར་ལ་གཅིག་ཞུས་པ་ན་ང་ཚོའི་ཧུན་སུར་གྱི་ལུས་རྩལ་དེ་ཡག་པོ་ཡོད་པ་ཅིག་ད་མི་རྒན་པ་གང་གས་ཧ་གོ་གི་རེད། ཨ་ནི་སྐབས་དེ་དུས་ད་ལྟ་ནང་བཞིན་ཕ་གིའི་རྡ་རམ་ས་ལ་ལ་ལོ་འཁོར་རེ་གི་ལས་བསྡོམས་བྱེད་དགོས་རེད་བ། ལོ་རེ་རེ་ལོ་ལས་བསྡོམས་བྱེད་དགོས་དེ་སྐབས་དེ་དུས། བྱས་དུས་ཙ་ནས་ང་ཚོ་ཡར་ལས་བསྡོམས་ལ་ཡར་ཕེབས་མཁན་ཚོ་གི་ཨ་ནི་འཐུས་མི་ཚོ་གི་མར་ཕེབས་དུས་ཙ་ནས་དེ་འདྲ་གསུངས་སོང་། ང་ཚོ་གི་ལུས་རྩལ་རུ་ཁག་དེ་གཞིས་ཆགས་གཞན་དང་མ་འདྲ་ཅིག་ང་ཚོ་ཧུན་སུར་འདུག་ད། ཨ་ནི་ནང་སྲིད་ལས་ཁུངས་ཀྱི་གྱང་ཆག་ལས་ལ་པར་ཁོ་རང་ཆེན་པོ་བརྒྱབ་བྱས་དེ་བཀྲམ་བཞག་འདུག་འདི་བལྟས་ད་ཟེར་དེ་ང་ཚོ་ཧུན་སུར་གྱི་ལུས་རྩལ་རུ་ཁག་གི་པར་རེད་ཟེར་བལྟས་དུས་ཟེར་འདིའི་ནང་ན་ང་ཚོ་འཁྲབ་མཁན་དེ་སུ་ཡིན་ན་ཚང་མ་ངོ་ཤེས་ཀྱི་རེད་བ། དེ་འདྲ་བསྟན་གྱི་འདུག་ང་ཚོ་ལུས་རྩལ་ནང་ན་མ་འདྲ་ན་འདྲ་འདྲ་བྱུང་སོང་བྱུང་འདུག་ད་ཟེར་དེ་འདྲ་བས་ག་རེ་ཟེར་བ་རེད། མི་ཚོ་དགའ་སྤོབས་རབ་ཞེ་པོ་སྐྱེས་སོང་། ད་ང་ད་ལྟ་གོང་ལ་ཞུ་ཡ་གཅིག་དྲན་སོང་། 1977་སྐྱབས་མགོན་རིན་པོ་ཆེ་ཕ་གི་སློབ་གྲྭ་ཐང་ལ་གཟིགས་འབུལ་ཞུ་ཡ་ལ་གདན་ཞུས་པའི་ཞུས་སོང་ང་། ད་དེ་ནས་1996་ལོ་ལ་བླ་མ་བརྒྱུད་པའི་འདུ་ཁང་གསར་པ་དེ་བཞེངས་པ་རེད། གྲུབ་པ་རེད། དེའི་དབུ་འབྱེད་ལ་སྐྱབས་མགོན་རིན་པོ་ཆེ་གདན་ཞུས་སོང་། དེའི་གདན་ཞུ་དུས་ཙ་ནས་ཡར་སྙན་སེང་ཕུལ་ནས་ཨ་ནི་ལུས་རྩལ་རུ་ཁག་གིས་ཨ་ནི་གཟིགས་འབུལ་ཞིག་ཕུལ་གྱི་ཡོད་སྙན་སེང་ཕུལ་དུས་ཙ་ནས་ཞིག་ཞལ་བཞེས་བྱུང་སོང་། ཞལ་བཞེས་བྱུང་ཙ་ནས་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ཡི་གེ་ས་ཆ་རྒྱ་ཆེན་པོ་ཡོད་མ་རེད་དེ། གྲྭ་ཚང་གི་འདུ་ཁང་གི་སྒོ་འབྱོར་འོག་ལ་ས་ཡིན་ནས་མར་ཕེབས། རྡོ་བཀྱག་ནས་མར་ཕེབས། ཐང་ཁོ་རང་སྒང་ལ་ཞབས་བཀྱག་སྒྲོན། དེ་ལ་བཞུགས། ང་ཚོ་ཕི་ནས་བྱང་ནས་ཚུར་ཡོང་། ལྷོ་ལ་ཕར་སྐོར་ར་བརྒྱབ་བྱས་རུ་ཁག་བརྒྱད་དེ་འདུག་བྱས་བང་ཆེན་འགྲོ། བང་ཆེན་འགྲོ་ཚེ་དང་པོ་འགྲོ་སྟངས་དེ་དམག་མི་འགྲོ་ཚེ་དང་པོ་ཐོག་མ་དེ། རུ་ཁག་རེ་ལ་དགེ་རྒན་རེ་རེ་མཉམ་དུ་ཡོད་རེད། དང་པོ་ཐོག་མ་དེ་ངའི་སྔོན་ལ་ཡར་བཅར་ནས་ད་ཅིག་དམག་མི་འགྲོ་སྟངས་བྱས་དེ་གས་ཆ་ཚང་ཞུས་ནས་སྐྱབས་མགོན་རིན་པོ་ཆེ་འདི་འདྲ་འདྲ་བོ་ཞུ་བར་ད་དེ་ཁྲིད་ཁོ་རང་བཅར་འདུག་བྱས། ཨ་ནི་དེ་ངས་སྙན་ཞུ་ཁྱེར་རེད། ང་ཚོའི་རུ་ཁག་ཁོ་ན་མི་འབོར་འདི་འདྲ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 ་ཡོད་ཟེར་སྙན་ཞུ་ཕུལ། དེ་ནས་ཡར་ཕུལ་ག་བཅར་རིམ་པ་ཕར་ང་ཚོ་སྐུ་ངོ་ཏཱ་ར་ཡོད་པ། སྐུ་ངོ་ཏཱ་ར་གཤེགས་ཚར། ད་སྐུ་ངོ་ཏཱ་ར་གིས་ང་བཀག་གནང་སོང་། ཁྱེད་འབུད་རྒྱག་གི་མ་རེད། སྐྱབས་མགོན་ཁོ་ཡར་བཏང་ཤོག་བཏང་ཤོག་བཏང་སོང་། དེ་ང་ཡང་ཕྱིར་དེ་ད་ག་རང་བཞུགས་གསོལ་ལྕོག་དེ་སྒང་ལ་སྙན་ཞུ་དེ་ཕུལ་ཟེར། འདི་ག་རེ་རེད་ཟེར། དེ་དེ་འདྲ་དེ་འདྲ་ཡིན་སྙན་ཞུ་ཡིན་ཟེར་ཞུ། ཨ་ནི་དེ་ནས་ཕུལ། འདུག་ཅག་མི་རེ་རེ་འདུག་ཆ་ནས་ཕར་རུ་ཁག་བརྒྱད་དུ་སྐོར་ར་བརྒྱབ་འདུག་ཐོན་ཕྱིན་པ་རེད། དེ་འདྲ་གི་གོ་སྐབས་བཟང་པོ་ཞིག་རག་སོང་། མི་ཚོ་དཔེ་ཧང་སང་ར་བྱུང་ཟེར། དེ་དངོས་གནས་གཡས་གཡོན་གང་ག་དཔེ་དེ་གྲྭ་པ་དང་སྐྱ་བོ་སྟོང་ཕྲག་སྟོང་ཕྲག་ཡོད་རེད་ད། འོ་དེ་འདྲ་གི་དུས་ཚོད་གོ་སྐབས་དེ་འདྲ་རག་སོང་། འོ་དེ་ཞུ་གི་ཡོད། ད་བརྩོན་འགྲུས་རབ་རྒྱས་ལ་ད་ང་ཚོ་གི་ད་རབ་རྒྱས་གླིང་གི་ནི་རུ་ཁག་13་ནང་གི་ད་གཙོ་བོ་དེ་གཅིག་དེ་ད་བརྩོན་འགྲུས་རབ་རྒྱས་ལ་འདུག་ཆགས་བསྡད་ཡོད་རེད། འདིའི་འོག་ལ་ད་ང་ཚོ་ཁོ་རང་ཚོ་དམག་མི་གི་ད་ཀྲུའུ་ཀྲུའུ་དམག་མི་འགྲོ་སྟངས་གཞིར་བཟུང་བྱས་རྗེས་ཨ་ནི། CMG སང་ཞིག་གཅིག་བྱས། གང་ལྟར་མི་གསུམ་ཡོད་རེད་ད། མི་གསུམ་པོ་དེ་གི་ད་གསུམ་པོ་དེ་དེ་རེད། ད་ང་ཚོ་དམག་རུ་སྒྲིག་བཏང་འདུག་རུ་སྒྲིག་བྱོས་ཟེར་ནས་ཨིན་སོ་སོ་སོའི་ཅོག་དཔོན་གྱི་ད་CMG ད་དེ་ཟ་ལ་ནི་རེ་པོར་ཊི་སྤྲད་དགོས་ཀྱི་ཡོད་རེད། ཨེ་ནི་ང་ཚོའི་ཀེམ་དེ་གི་རུ་ཁག་ནི་ཕོ་དེ་ཡོད་མོ་དེ་ཡོད་ཟེར་ཡ་རེ་པོར་ཊི་སྤྲད་དགོས། ད་དེ་གི་རེ་པོར་ཊི་དེ་གི་ཨེ་ནི་ཕོ་ཅོག་གི་ཟེར་ནས་མི་གཉིས་པ་དེ་ལ་ཕར་རེ་པོར་ཊི་སྤྲད་དགོས། ད་གཉིས་པ་དེ་གི་ཨེ་ནི་ཡར་ཕྱིན་ཆད་བརྩོན་འགྲུས་རབ་རྒྱས་ཅིག་བྱས་བྱས་བྱས་བརྩོན་འགྲུས་རབ་རྒྱས་ལ་ཡ་ཨེ་ནི་སུ་ལོར་ཏིག་བཀྱག་ནས་ཨེ་ནི་དེ་འདྲ་ཡོད་ཟེར། ཁྱོན་བསྡོམས་མི་ད་ག་ཚོད་ཡོད་ཟེར། དེ་གི་འོ་དེ་གི་རེ་པོར་ཊི་དེ་འདུག་སྤྲད་ཡ་ཅིག་འོ་ད་དེ་འདྲའི་རེ་བྱས་འགྲོ་དེ་ཡོད། ད་ང་ཚོ་ལུས་རྩལ་རུ་ཁག་གི་ཆ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་བ་རེད་ད། དངོས་གནས་དྲང་གནས་ཐེངས་མ་གསུམ་རེད། གསུམ་པ་དེ་སྒང་ལ་ཨ་ནི་ཞལ་བཞེས་དེ་མ་ག་རེ་ཟེར་དུས་ཚོད་ལ་མ་སོང་མ་འདང་ཆ་ནས། ཨ་ནི་ཐེངས་མ་དང་པོ་དེ་ང་ཚོའི་ལུས་རྩལ་རུ་ཁག་དེའི་གོང་དུ་ཞུས་པ་དེ་ཕྱི་ཟླ་3་པའི་ཏ་རིག་5་ལ་ང་ཚོ་དུས་ཆེན་མཛད་སྒོ་ཞུས་པའི་སྒང་ལ་ང་ཚོ་གྲོང་སྡེ་སོ་སོ་གི་ཨ་ནི་ཤོག་ཆག་རེ་རེ་སྤྲད་དགོས་རེད། དེ་གྱིས་དེ་ང་ཚོ་སྤྱི་པ་རང་ལ་རྔན་པ་ཡིན་ཟེར་ནས་བཤད་དགོས་རེད། ད་ང་ཚོ་དེ་ན་ཤོག་ཆག་ཡར་འདོན་དུས་ན་དངུལ་ག་ལ་གང་འཚམ་ཅིག་རྒྱ་སྒོར་ཁ་ཤས་སྟོང་ཕྲག་རེ་ཙམ་ཕུལ་གི་འདུག་བ། ཡར་ཕུལ་སོང་རེད། ང་ཚོ་ལ། ལུས་རྩལ་རུ་ང་མ་ན་མི་མང་རང་གི་གྲོང་སྡེ་སོ་སོ། དེ་ཡང་ང་ཚོ་ལ་སྤྲད་ཀྱི་ཡོད་རེད། དེ་གྱིས་དེ་ཕྱོགས་བསྡོམས་བཟོས། ཐེངས་མ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་ལ་གསོལ་ལྕོག་ཅིག་ཕུལ། ཅོག་ཙེ་གཅིག་ཅོག་ཙེ་ཆུང་ཆུང་ཞིག་རེད་ད། དེ་ལ་ཨ་ནི་དཀྱིལ་དེ་ལ་ཨ་ནི་གླང་ཆེན་ལམ་པར་ཡིན་པ། ད་ཡིན་ཡང་ལ་བ་སོ་རེད་ལབ་ཀྱི་འདུག་བ་སོ་ཡིན་མིན་མི་ཤེས་ད། འདི་ཉོ་བ་ང་མེ་སོར་ཕྱིན། དེ་འདྲ་གཅིག་བྱས། དེ་ལ་ཆང་སྨྱུག་ཡག་ག་ད་ག་མ་སྙིང་རྗེ་པོ་རེ་བྱོས། ཚོན་ཁྲ་མ་འདྲ་གསུམ་བཞི་ཆ་བ་ཞིག་འདུག་བ། དེ་འདྲ་ཞིག་ཉོས། དེ་བྱས་དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ། དེ་ཡར་སོང་གཟིམ་ཆུང་ཡར་ཚོ་དང་པོ་འདུག་ཞུ་བོ་ཟེར་དུས་གསོལ་ལྕོག་དེ་ཡར་ཕོ་བྲང་ལ་ཡར་བཞེས་བཞག་ཟེར་ནས་ཟེར་སོང་། ད་དེ་བཞེས་ཡིན་གྱི་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཐེངས་མ་གཅིག་བཞུགས་གདན་ཞིག་ཕུལ། བཞུགས་གདན་ཟེར་ན་བཞུགས་གདན་དེ་འདྲ་མ་རེད། གདིང་བ་ཟེར། གདིང་བ། བཞུགས་ཁྲི་སྒང་ལ་གདིང་བ་ཟེར་སྒང་རྒྱག་ཡོད་རེད། གདིང་བ་མཁྱེན་གྱི་ཡོད་པས། འོ་གདིང་བ་ཟེར་གཅིག་ཡོད་རེད། འོ་དེ་སྐྱབས་མགོན་རིན་པོ་ཆེ་ལ་སྐུ་ཚེ་རིང་པོ་བཞུགས་ཡག་གི་རྟེན་འབྲེལ་ཆེད་དུ་ཨ་ནི་བཞུགས་གདན་དེ་ཕུལ་རེད། ཨ་ནི་པ་ར་ལ་ཨ་ནི་ང་ཚོ་དངུལ་བསགས་བཞག་པ་དེ་དང་པོ་ཉོ་དགོས་དེ་སྔོན་མ་དེ་ལ་ཉོ། དང་པོ་ལྷག་བསྡད་པ་དེ་ཕྱག་དངུལ་ཤོག་ཆག་ཁོ་རང་ད་ཏག་ཏག་ང་དྲན་གྱི་མི་འདུག་སྟོང་ཕྲག་ཁ་ཤས་ཡོད། ད་སྟོང་ཕྲག་བཞི་བརྒྱད་དེ་འདྲ་བྱུང་ཡོད་ཀྱི། དེ་ཤོག་ཆག་རང་སྤྲད་ནས་མཛད་སྒོ་ཉིན་མོ་དེ་ཕུལ། སྐྱབས་མགོན་རིན་པོ་ཆེ་ལ་ཕུལ། དེ་གང་ཅི་སྐབས་དེ་དུས་ལུས་རྩལ་རུ་ཁག་ནང་ལ་དངུལ་དེ་ཅི་ཡང་ཉར་ཡོད་མ་རེད། དེ་གས་ཕུལ་རེད། འོ་དེ་འདྲ་རེད། དེ་འདྲ་ང་ཚོ་ཡང་སོ་སོ་གི་ལུས་རྩལ་སྦྱང་དཀའ་ལས་རྒྱབ་ཅིག་མི་མང་གི་མཐོང་རྒྱ་རྒྱ་དཔོན་དང་དེ་ཚོ་གི་ཨ་ནི་ཀྱང་རང་བཙན་ཚོགས་ཆུང་ཁོང་གི་དེ་ལ་མཐོང་བརྩིས་ནས་རྔན་པ་རུ་གནང་། དེ་གི་ང་ཚོ་འཕྲོ་བརླག་མ་ཕྱིན་ཅིག་ཕུལ་ས་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་རང་ལ་ཨ་ནི་ཤོག་ཆག་རྒྱག་ནས་སྐྱབས་མགོན་རིན་པོ་ཆེ་ཕུལ་རེད། འོ་ད་དེ་ཚོ་ཕུལ་བ་དེ་མི་མང་གིས་ང་ཚོ་ལ་རྔན་པ་གནང་བ་དང་ང་ཚོ་གི་དེ་ལ་སྐྱབས་མགོན་རིན་པོ་ཆེ་རང་ལ་ཕུལ་བ་དེ་འདྲ་སྐལ་བ་བཟང་པོ་དེ་འདྲ་བྱུང་སོང་ད། ལུས་རྩལ་སྦྱོང་བརྡར་གྱི་ལས་འགུལ་འདི་མཚམས་འཇོག་བྱེད་དགོས་དོན་སྐོར། ད་ང་ལུས་རྩལ་རུ་ཁག་77ལ་དབུ་ཚུགས་སོང་། 77བྱས། 70ལ་འགོ་ཚུགས་ནས་ང་1990ཐམ་པར་ངས་དགོངས་པ་ཞུས། ལོ་12-13ཅིག་འགྲོ་བ་རེད། དེ་ནས་ལུས་རྩལ་རུ་ཁག་དེ་བརྩོན་འགྲུས་ལགས་དགོངས་པ་ཞུས་ནས་དེའི་གཞུག་མུ་མཐུད་ནས་ དེའི་གཞུག་གུ་ལ་མུ་མཐུད་འགྲོ་རེད། དེའི་གཞུག་གུ་ལ་ནམ་རྒྱུན་ནང་བཞིན་ལུས་རྩལ་འཁྲབ་ཅིག་བྱེད་ཡས་དེ་བྱུང་མ་སོང་། བྱུང་མ་སོང་། ཁོ་ང་ཚོ་བོད་པ་གི་ལས་དོན་ག་རེ་བྱས་པ་ཡིན་ནའི་དབྱིན་ཇིའི་སྐད་ལ་མ་ཟད་ཀོན་སི་སི་ཊེན་ཊི་ཡོད་མ་རེད་བ། མུ་མཐུད་ནས་བྱས་བསྡད་ཡ་དེ་ཡོད་མ་རེད། རིམ་པས་རིམ་པས་ད་ཉམས་པ་རེད། ད་ལྟ་ཉམས་འགྲོ་གི་འདུག་གཞིས་ཆགས་གང་གའི་ནང་ཉམས་བསྡད་ཤག་ཨ་ནི་ཧུན་སུར་ལ་དེ་དེ་བཞིན་རང་རེད། ཆོས་རྡོ་རྗེ་ལགས་ཕ་གིའི་བླ་བྲང་བཞུགས་པའི་སྐབས་ལ་ལུས་རྩལ་དེ་དངོས་གནས་ཁོ་རང་ཅིག་ཞེ་པོ་དེ་གྲ་རྒྱས་པོ་ཅིག་ནང་དུ་འདུག་གསུང་ངས་དེ་ད་ག་རང་དེ་ནང་བཞིན་གཅིག་པ་གཅིག་ང་ཚོ་ཧུན་སུར་ལ་སྐབས་དེ་དུས་དེ་ག་རང་ཡོད་རེད། ཆོས་རྡོ་རྗེ་ལགས་དེ་ག་ལེ་ག་ལེ་བྱས་ནས་ནི་ཅིག་མ་ད་99ནང་དུ་བ་ད་92བར་དུ་ད་སྡེ་བ་དེ་ང་གསར་པ་ཞིག་བཞིན་དྲན་གྱི་འདུག་གང་ཡིན་ཟེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་92ལོ་དེ་ཧུན་སུར་ཕེབས་རེད། རྒྱུད་སྨད་གྲྭ་ཚང་ཕེབས་དུས་ཙམ་ནས་ང་ཚོ་ཧི་གེ་མཱརཆ་པཱསི་བཏང་བྱས། སྐབས་དེ་དུས་མཱརཆ་པཱསི་བཏང་དུས་ཙམ་ནས་ཡང་ང་ཚོ་ཀེམ་གྱི་ཡང་རུ་སྒྲིག་གི་འགོ་ཁྲིད་མཁན་འདྲ་པོ་ང་རང་རང་གིས་ཕྱིན་འདུག་ཅེས་བྱས་པ་ཡིན། འོ་དེ་འདྲ་ཡིན་དུས་ཙམ་ནས་འོ་དེ་ཡག་པོ་དྲན་གསོས་ཀྱི་འདུག་སྔོན་མ་སྔོན་མ་དེ་ཚོ་ཡང་ང་ཚོ་སྔོན་མ་ང་རང་ཚོ་ད་གཞིས་ཆགས་ལབ་ཚར་སྟངས་དེ་འདྲའི་སྒང་ནས་མང་པོ་ཅིག་ང་ཚོ་ཅིག་ད་དེ་ཚོ་ང་ཚོ་གསུམ་བཅུའི་དུས་དྲན་རེད། དེ་ཚོ་པོ་ར་སྔོན་མ་རང་ནས་གཞུང་རང་ནས་གི་ཅིག་མང་པོ་བྱས་རྗེས་ང་ཚོ་ལས་འགུལ་ཁག་སྤེལ་ནས་ང་ཚོ་གཞོན་ནུ་བུད་མེད་ཙམ་མ་ཡིན་ནས་གཞུང་རང་གི་འགན་འཁྱེར་བྱས་ནས་ང་ཚོ་སྦེང་ལོར་ལྷོ་ཕྱོགས་འདྲ་པོ་བྱས་ཡིན་ན་སྦེང་ལོར་ནས་མ་རུ་ང་ཚོ་ཇོའིནཊ་ཀོ་མི་ཊི་ཟེར་མཁན་ཅིག་ཚུགས། འདི་ག་མོན་གྷོ་དང་ཀོ་ལི་གྷལ་སྦེ་ལ་ཀུ་པེ་པོ་ར་འོ་འདིའི་ནང་ལ་ཡིན་ནི་གཞོན་ནུ་བུད་མེད་བྱས་རང་བཙན་ཚོགས་ཆུང་གི་ས་གནས་དེ་གའི་དེ་རང་བཙན་ཚོགས་ཆུང་དེ་གའི་དེ་པོ་ར་འཛོམས་བྱས་འོ་འདུག་སེ་གོ་སྒྲིག་བྱས་བྱས་ནས་འོ་དེ་འདྲས་ཅིག་འགན་འཁྱེར་དུས་དེ་ཡིན་དུས་ཙང་ནས་ཨ་ནི་ད་ག་ལེ་ག་ལེ་བྱས་ནས་ཨ་ནི་གཞུང་གི་ཅིག་གི་ཡང་ཆབ་སྲིད་ཀྱི་ལངས་ཕྱོགས་དེ་འགྱུར་བ་དེ་ནང་ཡིན་དུས་ཙང་ནས་ཨ་ནི་འདི་རང་བཙན་ཚོགས་ཆུང་ཁོ་ཚོས་དེ་འགན་འཁྱེར་མེད་པ་བྱས། ང་ཚོའི་ཇོའིནཊ་ཀོ་མི་ཊི་དེ་མེད་པ་ཆགས་རེད། སྦེང་ལོར་དེ་ད་སྒོ་རྒྱག་ཐུབ་འདུག་བྱས་ནས་འོ་འདི་འདྲའི་བྱས་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ཅིག་ལུས་རྩལ་རུ་ཁག་ཁོ་མ་དེ་ཉམས་རྒུད་འདྲ་པོ་བྱས། འོ་དེ་འདྲའི་བྱས་ནས་ཨ་ནི་ག་ལེ་ག་ལེ་དེ་འདྲའི་འདྲ་པོ་བྱས་ནས་མཚམས་ཆད་མཁན་འདྲ་པོ་བྱས་སོང་། ད་དེ་མཚམས་ཆད་ཡ་དེ་ལོ་ཚིགས་དེ་ཏག་ཏག་ག་འདྲ་ཅིག་བྱས་ཡིན་མིན་ཁོ་ང་ད་གསལ་པོ་དྲན་ཡ་གི་མི་འདུག་མ་གཞི་མཚམས་ཆད་སྟངས་འདྲ་པོ་ད་རྒྱུ་མཚན་འདྲ་པོ་དེ་འདྲའི་འདྲ་པོ་བྱས་ནས་མ་ཆགས་རེད། དེ་ནས་གཞུག་གུ་ཚོ་རང་བཙན་ཚོགས་ཆུང་ལ་ད་དེ་འདྲའི་གི་ས་ཡ་ཕན་སི་མཁན་མི་ཡིན་དུས་ད་འདི་ཁོ་རང་ཚོ་གི་འགན་འཁྱེར་དེ་འཁྱེར་མེད་རེད་བ། དེ་ཡིན་དུས་ད་སྔོན་མ་དེ་དེར་གི་ཇོའིནཊ་ཀོ་མི་ཊི་གི་ཡང་དེ་ཚོ་ཡོང་གི་ཡོད་རེད་བ། དེ་འདྲའི་འདུག་ཞིག་འགོ་ཁྲིད་བྱས་ནས་འདིའི་ནང་ནས་རང་བཙན་ཚོགས་ཆུང་འགན་འཁྱེར་འདུག་བྱས་རེད། གཞུག་གུ་གཞུག་གུ་ཅིག་ང་ཚོ་སྔོན་མ་བུད་མེད་ཚོ་ལ་འོག་འཇུག་དཀར་པོ་མང་པོ་བཟོས་བྱས་ཡོད། རང་བཙན་ཚོགས་ཆུང་ངོས་ནས་ཁོང་ཚོ་ཅིག་གོན་མཁན་ཟེར་མེད་པ་བྱས་འོ་དེ་འདྲས་བྱས་ནས་ཀེམ་སོ་སོ་སོ་ལ་ག་ཚོད་ག་ཚོད་རེ་བགོ་བཤའ་བརྒྱབ་ནས་ཕར་སྤྲད་འོ་དེ་འདྲས་གནང་སོང་། དེ་ཡིན་དུས་འོ་དེ་འདྲས་བྱས་ནས་གཞུག་གུ་མེད་པ་འདྲ་པོ་ཆགས། མ་གཞི་སྔོན་མ་དཔེ་མི་སྲིད་གྲ་རྒྱས་པོ་ཞིག་ཡོད་རེད། ཆོས་རྡོ་རྗེ་ལགས་ད་སོ་སོ་རང་ཉིད་ཡིན་ནའི་དེའི་ནང་ལ་ཞེ་པོ་མཉམ་ཞུགས་བྱེད་མྱོང་། མི་མང་ལ་ནི་མཉམ་ཞུགས་བྱས་ཏེ་དེ་དུས་མི་མང་དགའ་པོ་ཞེ་པོ་ཅིག་ཡོད་རེད། ད་ངས་འདི་སི་ཌི་བརྒྱབ་སོང་ན་ད་མི་མང་དཔེ་འཛོམས་པའི་མགྱོགས་པོ་ཞེ་པོ་འཛོམས་ཀྱི་རེད། སི་ཌི་མ་བརྒྱབ་སྔོན་ནས་ད་དུས་ཚོད་ཟིན་དུས་ལུས་རྩལ་རྩེ་གར་འགྲོ་རིན་ཡོད་རེད། ཨ་ས་ས་བསྟན་གྱི་ཡོད་རེད། དགོང་དག་དེ་ཚོ་ཁྱེར་ཡིན་ནི་མན་ཤིང་གི་མན་ད་རེ་ཟེར་དུས་དེ་ཚོ་བཟོས་བྱས་ནས་མགྱོགས་ཤག་དེ་ཚོ་གློད་བྱས་ནས་ལྟད་མོ་ལྟ་མཁན་དེ་ཚོ་རྒན་པ་དེ་ཚོ་ཁ་ཚ་ཡོང་ནས་ལྟད་མོ་ཞེ་པོ་ལྟ་ཡ་ཡོད་རེད། འོ་དེ་འདྲས་ཀྱི་དཔེ་སྐབས་དེ་དུས་དེ་འདྲས་རེད་ཡོད་རེད། དེ་ཚོ་ལུས་རྩལ་ལས་སོག་པོ་ལུས་རྩལ་ལས་ཚུར་དུ་སོང་སོང་དངོས་གནས་ཁོ་ཧང་སང་ཡག་གི་ཕན་ཐོགས་ཞེ་པོ་ཆགས་བསྡད་ཡོད་རེད། ཁ་ཚ་ད་སོག་པོ་ཡག་པོ་ཡོང་ཡ་དངོས་གནས་དེ་འདྲས་ཡོད་རེད། གཟུགས་པོ་ལ་འགུལ་སྐྱོད་ག་ཚོད་མང་ང་ཐེབས་ཡིན་ད་ག་ཚོད་གཟུགས་པོ་ཡག་ང་དང་འདི་ཆགས་ཀྱི་འདུག་ད་འདིའི་སྐབས་ལ་ཡིན་ནི་མི་གང་ག་ཅིག་ལྟས་མི་ཤ་རྒྱགས་པ་དང་ཅིག་མི་འོ་དེ་ཚོ་སྔོན་རྒྱགས་པ་ཞེ་པོ་ཆགས་ཚོད་ཁོ་གཟུགས་པོ་མཁྲེགས་པོ་བྱུང་ཤག་ཡིན་ནི་ད་དེ་ཚོ་ཅིག་ང་ཚོ་མ་སོང་ནི་གནས་སྟངས་ལ་ཡག་པོ་ཆགས་ཡོད་ས་རེད་ཟེར་ཡ་དེ་འདྲས་ཀྱི་ ཞིག་ཡོད་མི་རྒྱགས་པ་མཐོང་སོང་ན། ད་དེ་རིང་ཁ་སང་ད་རྒྱགས་པ་མང་དེ་མང་དེ་རེད་ག་ཁོ་རྒྱགས་པ་ཞིག་མཐོང་ཡོད། ཨོ་ད་ཁོ་གཟུགས་པོ་ད་ནད་ཚ་མང་པོ་མི་ཡོད་མི་རེད་ས་རེད། ངོ་མ་ཞེ་པོ་ཅིག་རྒྱགས་པ་ཆགས་འདུག་ད་ག་རེ་ཡིན་ནའི་ཚིལ་ལུ་མང་པོ་སླེབས་ཤིག་ནི་གཟུགས་པོ་ལ་དཀའ་ལས་ཡོད་སོ། ད་དེང་སང་སྐད་ཆ་དེ་འདྲའི་ད་གནས་སྟངས་དེ་འདྲ་ལ་ཆགས་བསྡད་ཡོད་ཚུལ་དུ་ད་དེ་ཚོ་ཏན་ཏན་ཡོང་ན་དེ་གཅིག་ང་རང་ཚོ་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་སྔོན་མ་ང་ཚོ་སླེབས་ཚར་ཚུལ་འདི་དེ་འདྲའི་གི་ལོ་རྒྱུས་དེ་ཚོ་དཔེ་མི་སྲིད་ཀྱི་དངོས་གནས་གཟུགས་པོའི་འཕྲོད་བསྟེན་དང་གཅིག་ཏུ་གཟུགས་པོའི་འཕྲོད་བསྟེན་རེད། གཉིས་དང་ནི་ད་ང་རང་ཚོ་གི་གཅིག་སྐབས་དེ་དུས་ད་ང་ཚོ་མགྱོགས་པོ་ཅིག་ཕར་བོད་ལ་ཕར་རང་འཇགས་ལོག་ཡག་གི་བསམ་བློ་རེ་བཏང་རྗེས། དེ་སྔའི་ལུས་སྦྱོང་འདི་ད་ལྟའི་གཞིས་ཆགས་ཁག་ནང་བསྐྱར་དུ་དགོས་མཁོ་ཡོད་མིན་སྐོར། ཨོ་རྣམ་པ་གསུམ་ལ་ངས་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་དེ་འདྲ་གོང་དུ་རྣམ་པ་ཚོས་ཀྱི་དེ་སྔའི་ལུས་རྩལ་རུ་ཁག་གི་ལུས་སྦྱོང་གི་ལས་འགུལ་འདི་ད་གཞིས་ཆགས་ཁག་ནང་ལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་རེད། སྤེལ་བ་གཞིར་བཟུང་གིས་མི་མང་པོ་ཅིག་ལ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཕན་གང་ལ་གང་འཚམ་ཐོགས་ཡོད་པ། ལས་འགུལ་འདི་མི་ལོ་མང་པོ་ཅིག་རིང་ལ་མཇུག་སྐྱོང་གནང་ཐུབ་འདུག་བ། ད་བར་དུ་ཅིག་ལ་མེད་པ་ཆགས་རེད་མ་གཏོགས་ཤིང་། དེ་ཡིན་དུས་ད་ད་ལྟའི་གི་གཞིས་ཆགས་ཀྱི་གནས་སྟངས་ལ་ལྟ་བ་ཡིན་ན། ད་ང་ཉེ་ཆར་གཞིས་ཆགས་ལ་གུང་སེང་ཅིག་ལ་སླེབས་རེད་ཟེར་དུས། ད་གཞིས་ཆགས་འགྱུར་ལྡོག་ཧ་ལས་པའི་ཆེན་པོ་འགྲོ་ཤག་ད་དེ་ལྟེ་བ་དེ་དཔལ་འབྱོར་གྱི་གནས་སྟངས་དེ་ཡར་རྒྱས་འགྲོ་བ་ལ་བརྟེན་ནས་རེད་འདུག་དེ་འདྲ་ཡིན་དུས། ད་ཅིག་མངོན་གསལ་དོད་པོའི་ཐོག་ནས་ང་ཚོ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། དེ་སྔ་དང་མ་འདྲ་བ། ཨ་ནི་ད་རྒན་གཞོན་བར་གསུམ་ནང་ལ་ཤ་རྒྱགས་པ་ཆགས་བསྡད་མཁན་མང་པོ་ཞིག་འདུག་ཁྲག་ཤེད་ན་ཚ་དང་། ཨ་ནི་གཅིན་སྙི་གི་ན་ཚ། ཨ་ནི་དགུང་ལོ་ཏོག་ཙམ་བགྲེས་པ་དེ་ཚོ་པུས་མོ་ཐང་ཐང་མེད་བསྡད་མཁན་ད་མང་པོ་ཞིག་མཐོང་ཡ་འདུག་འདི་ཟེར་དུས། ད་ཡང་འདི་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་དེ་སྔ་བཀའ་ཤག་རིམ་བྱོན་གྱི་ངོས་ནས་ཅིག་གི་གཟིགས་རྟོག་མེད་པ་དེ་འདྲ་གི་རེད་མི་འདུག་ཅིག་གི་འཕྲོད་བསྟེན་གྱི་མཐུན་རྐྱེན་དང་ཨ་ནི་གོ་རྟོགས་ཡག་པོ་སྤེལ་གནང་ཤག་འདི་སྤེལ་བ་དེ་མངོན་གསལ་དོད་པོའི་ཐོག་ནས་ག་འདྲས་ཧ་གོ་གི་འདུག་ཟེར་ན། དོ་བདག་སོ་སོ་ངོས་ནས་ང་ལ་ཁྲག་ཤེད་ཡོད། ང་ལ་གཅིན་སྙི་ན་ཚ་ཡོད་ཟེར་མཁན་ཁོ་རང་ཚོ་ངོས་ནས་འདི་ལ་ཅིག་གི་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་དེ་ཆ་ཚང་ཅིག་ཁོ་རང་ཚོ་ཤེས་ཀྱི་འདུག་ད་ཡིན་ནའི། འདི་ཏག་ཏག་ཅིག་བྱེད་མ་ཐུབ་མཁན། དུས་ཚོད་བཏང་མ་ཐུབ་རྒྱུ་འདྲ་བོ། ཟེར། ད་ངེད་ཀྱི་དྲི་བ་འདི་འདི་རེད། ད་ལྟ་འདི་ད་ལྟའི་གཞིས་ཆགས་ལ་ཡང་དེ་སྔ་ནང་བཞིན་གྱི་ཞིང་ཁ་བཏབ་ཀྱི་ཡོད་མ་རེད། དེ་སྔ་ནང་བཞིན་གྱི་བྲེལ་བ་དེ་ཡོད་མ་རེད་དེ། ཡིན་ནའི་ད་དེང་དུས་ཀྱི་ད་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ན། ད་གང་ལྟར་གཞིས་ཆགས་ནང་ལ་ཅིག་ཡར་འགྲོ་མར་འགྲོ་བྱེད་མང་པོ་འདྲ་བོ་ཅིག་དང་། ད་ཅིག་གི་ད་ཅིག་དེ་ཏག་ཏག་རེད་བསྡད་ཀྱི་མེད། གང་ཞིག་ཏོག་ཙམ་ཁྲ་ཁྲ་ཟིང་ཟིང་མང་དྲགས་པའི་རྐྱེན་གྱིས་བྱེད་སྒོ་རྣམ་དག་གསར་པ་མང་པོ་ཅིག་ཡོད་དེ་གིས། སོ་སོ་གིས་བྱེད་དགོས་ཡས་དེ་ཧ་གོ་གི་གོ་གི་ལ་བྱེད་མ་ཐུབ་མཁན། ད་དུང་ཡེངས་བསྡད་རྒྱུ་འདྲ་བོ་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་འདི་ཟེར་དུས་ད་ད་ལྟ་གོང་དུ་རྣམ་པ་ཚོས་འགྲེལ་བརྗོད་གནང་བ་བཞིན་སོ། དེ་སྔའི་ང་ཚོའི་ལུས་སྦྱོང་གི་ལས་འགུལ་འདི་ད་གཞིས་ཆགས་དེ་དུས་བྲེལ་བ་ཚ་པོ་དེ་འདྲས་ཡོད་ནའི་དུས་ཚོད་བཏང་ཐུབ་ཀྱི་ཡོད་ར་ཞོགས་ཀས། ད་དེ་ལས་འགུལ་འདི་ད་ལྟ་ཅིག་བསྐྱར་གསོ་ཅིག་བྱས་པ་ཡིན་ན། ཨ་ནི་ཕན་ཐོགས་དངོས་གནས་ང་རས་འདུག་སེ་བལྟས་པ་ན་ད་ད་ལྟའི་དུས་ཚོད་ལ་དགོས་མཁོ་ཆེ་ཤོས་དེ་ཡིན་པ་འདྲ་བོ་ཞིག་མཐོང་གི་འདུག་དེ་ཡིན་ནའི་འདི་ང་ཚོས་ཀྱི་དེ་སྔ་ནང་བཞིན་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་བསྐྱར་གསོ་ཅིག་བྱས་པ་ཡིན་ན། འདི་ཏག་ཏག་ཅིག་འགྲིག་གི་ཡོད་དམ་མེད། བྱེད་ཐུབ་ཀྱི་ཡོད་དམ་མེད། གང་ཡིན་ཟེར་ན་རྣམ་པ་ཚོ་ད་གཞིས་ཆགས་ལ་བཞུགས་མཁན་ཅིག་ཡིན་དུས་ཙམ་འདི་མཁྱེན་གྱི་རེད་བ། ཡང་མེད་ན་དེ་སྔ་དང་མ་འདྲ་བ་ད་གཞིས་ཆགས་ནང་ལ་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། གཞོན་ནུ་ཡོད་རེད། བུད་མེད་ཚོགས་པ་ཡོད་རེད། ཁོང་རྣམ་པ་ཚོ་གི་འགན་འདྲ་བོ་ཅིག་འཁྱེར་ནས་ཡང་ལུས་སྦྱོང་བྱས་ཏེ་ཞོགས་ཀས་ཅིག་བཟོས་པ་ཡིན་ན་ག་འདྲས་ཡོད་ན། དེ་མིན་ན་གྲོང་སྡེ་སོ་སོའི་གི་འགན་ཅིག་འཁྱེར་ནས་བཟོས་པ་ཡིན་ན་ག་འདྲས་ཡིན། ད་དེ་གཞུང་གིས་ཡང་སྐྱར་ཅིག་གནང་ན་ཡག་གི་རེད། ཡང་གྲོང་སྡེ་སོ་སོས་དང་ཡང་མིན་ན་ཚོགས་པ་སོ་སོའི་ངོས་ནས་འགན་ཅིག་འཁྱེར་ནས་བྱས་ན་ཡག་གི་རེད། ད་དེ་མེད་ན་ཅིག་གི་ད་ང་འདི་ཕ་གི་ལ་ཅིག་གཞིས་ཆགས་སླེབས་ཡོང་དུས་ང་རའི་གི་གྲོང་སྡེ་ད་སྐྱིད་གྲོང་ནང་ལ་བི་ཝི་ལེཇ་ནང་ལ་གཞོན་སྐྱེས་ཚོགས་པ་ཞིག་འདུག་བ། ད་དེ་འདྲའི་ཕལ་ཆེར་ཧུན་སུར་ནང་ལ་ཡ་གྲོང་སྡེ་གཞན་པ་དེ་ཚོ་ལ་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་ད་དམིགས་བསལ་གྱི་དོ་སྣང་མ་བྱུང་། ཟེར་དུས་བི་ཝི་ལེཇ་གི་གཞོན་སྐྱེས་དེ་ཚོ་འདྲ་བོ་ཅིག་ཡིན་ན། གྲོང་སྡེའི་ནང་ལ་མི་གཤིས་སྐྱིད་སྡུག་དང་དགའ་དགའ་སྤྲོ་སྤྲོ། ད་དཔེ་ལོ་གསར་རེད། ཆང་ས་རྒྱག་རེད། ག་པར་ཡིན་ནའི་ཐུང་ཀ་དུས་ཆེན་རེད། དེ་འདྲའི་དགའ་དགའ་སྤྲོ་སྤྲོ་སྐབས་ལ་ལས་ཀ་ཆ་ཚང་ཁོ་ཚོས་ཀྱི་འགན་འཁྱེར་ནས་བྱེད་ཀྱི་འདུག་བ། མགོ་ནས་གཞུག་བར་མཇུག་སྐྱོང་ཆ་ཚང་ས་ཁོ་ཚོས་ལས་ཀ་ཆ་ཚང་ས་ཁོ་ཚོས་འགན་འཁྱེར་གྱི་འདུག་ཡང་མིན་ན་ད་གཞོན་སྐྱེས་དེ་ཚོས་འགན་འཁྱེར་བྱས་སོ་སོའི་གི་གྲོང་སྡེ་ནང་ལ་ཞོགས་ཀས་ལུས་སྦྱོང་བྱེད་ཡ་དེ་འདྲའི་ད་ཆུ་ཚོད་1་དེ་ག་ནང་བཞིན་ཅིག་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་བཟོས་ནས་ད་མི་ཚང་མ་ཡོང་དགོས་ཡོང་ཡས་ཅིག་བཟོས་པ་ཡིན་ན། ཨ་ནི་དེ་ཏོག་ཙམ་ཅིག་ངའི་བསམ་པ་ལ་དེ་ཕན་རོགས་ཅིག་ཚགས་ཚུད་པ་རུ་ཡོང་གི་མེད་འགྲོ་བསམ་སོང་། དེ་འདྲ་ཅིག་དྲན་ཐུབ་ཀྱི་འདུག་རྣམ་པ་ཚོས་དེ་ལ་གཟིགས་ཚུལ་ག་འདྲས་ཡོད་ན། གང་ལྟར་དོ་བདག་སོ་སོའི་ངོས་ནས་ད་དེ་བྱེད་མ་ཐུབ། ད་མི་ཚང་མས་དེ་བྱེད་མ་ཐུབ་ཡོད་མ་རེད་རོ། ཚང་མ་གཅིག་པ་མ་རེད་དེ། ཡིན་ན་མང་པོ་ཅིག་ད་དེ་ འདུག་སེ་སྣང་བ་ཡེངས་པ་འདྲ་པོ་བྱས་ནས་ཨ་ནི་བྱེད་མ་ཐུབ་པ་ཅིག་ཏན་ཏན་ཆགས་བསྡད་ཤག་དེ་ཟེར་དུས་འོ་འདི་ཚོའི་རྩོད་གཞི་ལ་ད་ཅིག་ཐབས་ཤེས་འདྲ་པོ་ཅིག་ག་འདྲས་ཡོད་ན་དེ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གཞིས་ཆགས་ལ་བཞུགས་མཁན་ཅིག་ཡིན་དུས་ཙང་ནས་དགོངས་ཚུལ་བེད་སྤྱོད་ཅིག་གསུང་རོགས་གནང་བྱས་ནས་ཞུ་ཡས་ཡིན། ད་ག་ཡིན། བཀའ་དྲིན་ཆེ། ངས་དམིགས་བསལ་གྱི་འདི་ལ་ཨ་ནི་ད་ཚོད་ལུས་ཀྱི་ཕྲུ་གུ་འཁྲབ་ཡག་ལ་རྩེད་མོ་རྩེ་ཡག་ལ་ཨ་ནི་དོན་གཉེར་དེ་འགན་འཁྱེར་མཁན་ཞིག་དགོས་ཀྱི་རེད་བ། ད་ད་ལྟ་སྔས་མ་དེ་སྐབས་ལ་70་ནང་འདི་བ་ཅིག་གནང་ཡག་དེ་གཞུང་གི་བཀའ་དྲིན་རེད། གཞུང་གི་བཀའ་དྲིན་ནང་ན་མ་ད་ལྟ་སྔས་མ་ན་ཁ་སང་བཀའ་མོལ་ཞིག་ནང་དེ་གསུང་གི་འདུག་སྐུ་ངོ་མི་འགྱུར་རྡོ་རྗེ་ལགས་ཀྱིས་དེ་དང་པོ་སྐྱབས་མགོན་རིན་པོ་ཆེ་དགོངས་པ་ནང་ལ་དེ་འདྲ་ཡོད་རེད། དེ་འདྲ་བྱེད་དུས་གཞུང་འབྲེལ་ནང་དུ་འདུག་སེ་ཕེབས་པ་རེད་བ་ད། ད་དེ་བྱེད་དུས་ད་ལྟ་ཨ་ནི་གཞུང་འབྲེལ་ཐོག་ལ་འདི་འདྲ་སྐད་གསུང་གི་མི་འདུག་བ། གཅིག་བྱས་ཨ་ནི་སྔས་མ་གི་དུས་ཚོད་མི་དེ་གས་དང་དེང་སང་གི་དུས་ཚོད་མི་དེ་གས་དེ་བལྟས་ན་ཨ་ནི་འགྱུར་བ་ནི་ཆེན་པོ་ཕྱིན་པ་ཅིག་ཁྱེད་རང་དེའི་སྔོན་ལ་གཟིགས་འདུག་བ་ཡ། དེ་དངོས་ཡོད་གནས་ཚུལ་རེད། སྐབས་དེ་དུས་ཀྱི་ང་ཚོ་ལུས་སྦྱོང་སྦྱངས་པའི་མི་དེ་གས་དེ་ནི་ཕལ་ཆེར་70%་80%ཡོད་མ་རེད། ད་ཡོད་ན་མི་རྩ་གཏོང་ང་ཚོ་བཟོ་འདྲ་ཐར་ཐོར་བསྡད་ཡོད་རེད། དེ་མ་གཏོགས་ཡོད་མ་རེད། ཨ་ནི་གཞོན་སྐྱེས་རྐྱང་རྐྱང་རེད། ཨ་ནི་དེ་ནང་འཁྲབ་མཁན་ཅིག་དང་ད་དངོས་གནས་དེ་བྱེད་མཁན་དགོས་རེད་བ། སྔས་མ་ང་ཚོ་ལུས་སྦྱོང་སྦྱང་དུས་ཙམ་ནས་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་7་པའི་བར་ལ་འཛོམས་ནས་ཨ་ནི་ཆུ་ཚོད་1་1་ཕྱེད་ཀ་དེ་འདྲ་ཨ་ནི་གྲོང་སྡེ་སོ་སོའི་ནང་སྦྱང་གི་ཡོད་རེད། ད་དེང་སང་དེ་འདྲ་སྔ་པོ་ལངས་མཁན་དེ་ད་དུས་ཚོད་གཞན་མི་གི་ཨ་ནི་འགྱུར་བ་ཕྱིན་ནས་སྔ་པོ་ཡང་ལངས་ཡག་ཁག་པོ་འདུག་བ། ཆུ་ཚོད་7་པ་8་པ་9་པ་བར་དུ་ལངས་ཡག་ཁག་པོ་རེད་བ། དེ་ཡིན་དུས་ཙམ་ནས་ད་སྦྱང་མཁན་ག་འདྲས་ན་ངས་བལྟས་ན་ད་ཁག་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ད་ཚོགས་པ་མང་པོ་ཡོད་རེད། ད་ལྟ་ཁྱེད་རང་གསུངས་ནང་བཞིན་གྱི་གཞུང་གི་འབྲེལ་བ་གནང་ནས་ད་ཨ་ཅང་ཅང་དེ་མིན་པའི་ཨ་ནི་ཚོགས་པ་ཁག་མང་པོ་ཡོད་རེད་བ། ད་གཙོ་བོ་འདྲ་བོ་དེ་གཞོན་ནུ་བུད་མེད་ཟེར་མཁན་དེ་ཡོད་རེད། འོ་དེ་འདྲའི་ཐོག་ལ་ཨ་ནི་འགན་ལེན་བྱ་དེ་འདྲ་ཞིག་བྱུང་བས་ན་ཡག་པོ་རེད། སྔས་མ་ནང་བཞིན་རེད། ག་ཚོད་ལུས་རྩལ་རུ་ཁག་སྦྱངས་པ་ཡིན་ན་གཟུགས་པོ་ལ་འཕྲོད་བསྟེན་དཔེ་མི་སྲིད་ཕན་པོ་བྱུང་ཟེར་དེ་ཚོ་རྩ་ནས་གསལ་པོ་ཤེས་ཀྱི་ཡོད་རེད། མི་རྒན་གོག་དེ་ཚོ་སྐེད་པ་དང་ཨ་ནི་པུས་མོ་དང་དེ་ཚོ་ཐང་པོ་མེད་པ། གང་འཚམ་ང་ཚོ་ད་ལོ་ཁ་ཤས་ཤིག་སྦྱངས་པ་དེ་ལ་ཨ་ནི་དེ་བེའུ་ཕན་སོང་། ཁྱེད་རང་ཚོ་བསླབ་བྱ་བ་སྦྱངས་པ་དེ་ད་སྐེད་པ་དེ་དྲག་སོང་། ད་པུས་མོ་དེ་ཚོ་ད་དཔེ་དཀའ་ལས་མི་འདུག་འགྲོ་ཐུབ་ཀྱི་ཟེར་དེ་འདྲ་མི་མང་པོ་ཐོན་གྱི་ཐོན་སོང་བ། ད་དེ་འདྲ་རེད། དེ་ཡིན་དུས་ད་ག་འདྲ་ཡིན་ན་ད་དེའི་ཐོག་ལ་ངས་དམིགས་བསལ་གྱི་ཨ་ནི་འདི་གི་བྱེད་ཀྱི་རེད་འདི་བྱེད་ཀྱི་མ་རེད་མཐའ་གཅིག་ཞུ་མི་ཐུབ། ཕལ་ཆེར་བལྟས་ན་ཁག་པོ་རེད་ཟེར་ཞུ་ཆོག་པ་དེ་འདྲ་རེད་ཤག་ཟེར། འོ་དེ་ཙམ་མ་གཏོགས་དམིགས་བསལ་དེ་ལ་རྒྱས་པ་གས་ཞུ་ཡ་མི་འདུག་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་རང་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་བར་སྐབས་ཤིག་ནས་བྱས་ནས་རྦད་ཁྲ་ཁྲ་སིང་སིང་ལུང་པ་ཅིག་ཡང་བྱས་ནས་བསྡད་བསྡད་ཀྱི་ཡོད་པ་དེ་ད་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་འགྲོ་གི་རེད། ཁྱེད་རང་གཟིགས་དང་། ད་ང་རང་ཚོ་དེ་རིང་སང་གཞིས་ཆགས་ཁག་ནང་ལ་ཡ་ད་ཁང་པ་སྤུས་དག་པོ་ཞིག་དེ་འདྲའི་བརྒྱབ་ཡོད་རེད། མདུན་ལ་ཡ་མོ་ཊ་ཁྲིད་ཡ་ཡོད་རེད། སྦག་སྦག་སྐད་གྲགས་ཆེ་ཏེ་ཆེ་ཚོད་གང་ག་ཉོས་བྱས་འགྲོ་གི་ཡོད་རེད། ད་འདི་ནས་ནི་མི་ཚང་རེ་ཟེར་གཉིས་ཟེར་ནས་ཕར་ཕུད་པའི་ཞིང་གཞིས་དེ་གས་དེ་དངུལ་དེ་གས་དེ་ཨ་ནི་ད་དེ་ད་ལྟ་བེད་སྤྱོད་བྱས་བསྡད་མཁན་མོ་ཊ་བཏང་འགྲོ་མཁན་དང་སྦག་སྦག་བཏང་འགྲོ་མཁན་དང་ཁང་པ་རྫིག་པོའི་ནང་བསྡད་བསྡད་མཁན་དེ་ཚོའི་གི་འདུ་འགོད་བྱས་ཡོད་རེད་པས། དྲི་བ་ཞིག་བཏང་པ་ཡིན་ན་གལ་གལ་ཡོད་མ་རེད་དེ། ད་མི་ཚང་རེ་ཟུང་ཕུད་རེད་བ། མ་གཏོགས་པའི་ང་གི་དེ་ཡོད་མ་རེད། ང་ཚོའི་གི་གཞིས་ཆགས་ཀྱི། ང་ཚོའི་གཞིས་ཆགས་ཙམ་མ་ཟད་པའི་ད་ང་རང་ཚོ་བཙན་བྱོལ་ནང་ལ་བོད་པའི་སྤྱི་ཚོགས་ག་ལ་གང་འཚམ་ཅིག་གི་དཔལ་འབྱོར་ཟེར་བ་རེད། ད་ཨི་ཀོ་ནོ་མི་དེ་ཕྱི་རྒྱལ་ནས་དངུལ་འབྱོར་བ། Foreign Remittance། དེའི་ཐོག་ལ་ཌི་པེན་ཌི་རྙེད་བསྡད་ཡོད་རེད། དེ་དུས་ཙམ་ནས་ཁྱེད་རང་གི་གཞིས་ཆགས་ནང་ལ་དོ་སྣང་བྱེད་ཡོང་གི་རེད། སྤུ་གུ་ལོ་ཆུང་ཆུང་ད་སྤུ་གུ་བྱས་ནས་ཡིན་རྒྱུ་སྤུ་གུ་པ་ཕར་ཆགས་བསྡད་ཡོད་དེ། ཡིན་ནའི་སྣང་བ་ཞིག་ཐག་བྱས་ནས་སོ་སོའི་གི་ད་ཕ་མ་སྤུན་ཀྱག་འདྲ་བོ་དང་དེ་འདྲའི་སུ་ཡོད་པ་དེ་ཚོའི་གི་དངུལ་དེ་གས་དེ་གས་ཟླ་ཚིགས་སུ་བསྐུར་བཞག་དེ་དེ་ལ་ཡ་ཨ་ནི་བེད་སྤྱོད་དུ་བྱས་བྱས་ནས་བསྡད་བསྡད་ཀྱི་ཡོད་རེད་མ་གཏོགས་པའི་ཁོ་རང་ཚོ་རང་ངོས་ནས་དཔལ་འབྱོར་འདུ་འགོད་བྱེད་ཡ་ལ་ཡ་ཞེ་དྲག་ཞན་པོ་རེད། ད་ཁ་ཤས་ཁ་ཤས་ནི་མི་གྲུང་པོ་ཡོང་གི་རེད་བ། ད་མང་ང་དེ་དེ་འདྲའི་རུ་བྱེད་བསྡད་ཀྱི་འདུག་བ། ད་དེ་ང་ཚོའི་སྤྱི་ཚོགས་རུལ་ཡག་གི་ཉེན་ཁ་ཡོད་པ་དེ་ངས་རྟག་པར་མཐོང་ཐུབ་ཀྱི་ཡོད། གང་ལ་ཟེར་ན་ག་ག་ཚོད་བར་དུ་ལས་ཕྱི་ལོགས་དེ་ངེད་ཀྱི་རོགས་པ་བྱེད་ཐུབ་ཀྱི་རེད། ག་ཚོད་བར་དུ་འགྲོ་ཐུབ་ཀྱི་རེད་ཟེར་ཆོག་རེད་བ། འོ་དེ་རེད། གང་ལ་ཟེར་ན་གཞིས་ཆགས་ནང་གི་གཞིས་ཆགས་ཙམ་མ་རེད། ད་ག་བ་ཡིན་ནའི་རང་འགུལ་གྱི་ལས་ཀ་བྱེད་ཡ་དེ་ད་ཞེ་པོ་ཉུང་ཉུང་ཆགས་བསྡད་ཤག་རེད། སྔོན་མ་དེ་གི་གོང་དུ་གསུངས་པ་ནང་བཞིན་བྱས་བྱས་ནས་ ལུས་རྩལ་རུ་ཁག་དང་དེ་ཚོ་རྩ་བའི་གཞུང་གི་མར་ལམ་སྟོན་དང་ཕྱོགས་སྟོན་གནང་པའི་དེའི་ཐོག་ལ་ནི་སྐབས་དེའི་མི་དེ་ཚོ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་གི་མཛུབ་མོ་ག་པར་བསྟན་པ་ནས་ད་རང་ལ་རྒྱ་སྐྱེད་ཆུང་ཆུང་ཅིག་འགྲོ་དེ་ངས་རྐྱང་རྐྱང་བྱེད་ཆགས་ཀྱི་ཡོད་རེད། ང་ཚོའི་མི་རབས་དེ་ཚོ། འོ་དེ་ཚོའི་སྐབས་ལ་ཡ་གཞུང་གི་བཀའ་རེད་ཟེར་དུས་ཙང་ནས་དངོས་གནས་དྲང་གནས་བཀའ་བརྩི་དང་ལེན་ཞུ་ཡག་ལ་ཡ་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་རིང་སང་རང་དབང་ཡིན་དམངས་གཙོ་ཡིན། ཨ་ནི་ང་རང་གི་འཕྲོད་བསྟེན་དེ་ལ་ཇུས་གཏོགས་དེ་ང་རང་རང་མ་རེད་བྱེད་ཀྱི་ཡོད། ཁྱེད་རང་ཚོ་ཇུས་གཏོགས་བྱེད་དགོས་མ་རེད་ཟེར་ཡག་གི་ད་དུས་ཚོད་ལ་ག་ལ་གང་འཚམ་ཞིག་དེ་འདྲ་ཞིག་སླེབས་ཡོང་གི་འདུག་ཨ། དེ་དུས་ཙང་ནས་ཡ་ད་གཞུང་གི་བཀའ་བཏང་ཞིག་བྱས་ཟེར་ཡ་དེ་ད་མཐའ་མ་དེ་རེད་བསམ་གྱི་འདུག་ཡོང་མདོག་ཁ་པོ་མ་རེད། གཉིས་ལ་ཡ་འཕྲོད་བསྟེན་ཟེར་ཡ་འགྲོ་ཟེར་ཡ་དེ་ཚོ་རང་འགུལ་གྱིས་བྱེད་ཡ་ཞིག་ཆགས་འགྲོ་གི་རེད་གཙོ་བོ་ད། དཔེར་ན་སྔ་དགོང་དེ་ཚོ་ད་དེ་ཚོ་ལས་ཀ་ཞེ་དྲག་མེད་པ་ནས་ཞོགས་སྔ་ལངས་འགྲོ་རྒྱུ་བྱས་ཀྱི་རེད། ཨ་ནི་ཕྱི་དགོང་ཕྱི་ཉལ་ཟས་སྦྱོར་བ་བཏང་པ་ནས་ཞིག་དེ་ནས་ཁྱེད་ཀྱིས་ཞོགས་པ་སྔ་པོ་ཅིག་ཆུ་ཚོད་5་པ་ཚོ་ཡར་ལངས་བྱས་ནས་འཆམ་འཆམ་འགྲོ་ནས་འགྲིག་གི་རེད། ད་ལོ་ཆུང་བ་དེ་ཚོ་ནས་རྒྱུག་ཤར་གློད་ཡ་དང་ལ་སོགས་པ་དེ་འདྲ་མང་པོ་ཅིག་བྱེད་ཡ་ཡོད་རེད་བ། ད་ཡོད་མ་རེད། ཆུ་ཚོད་8་པ་9་པ་བར་དུ་ཉལ་བསྡད་ཀྱི་རེད། ལོ་ཆུང་བ་དེ་ཚོ་ཉལ་ཡ་བྱུང་ན་ཕེབས། ཨ་ནི་ཡིན་བྱས་ད་རྒན་པ་དེ་ཚོ་ད་ད་ལྟ་ཅིག་ག་ཆོས་ཕྱོགས་ཀྱི་བསམ་བློ་ཞིག་བཏང་བྱས་ནས་ད་ཁོང་ཚོ་མི་ལུས་རྩལ་གྱི་ངོ་བོར་ད་འགྲོ་གི་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཡང་ཆོས་ཕྱོགས་ཀྱི་ལས་དོན་ཞིག་ལ་ངོས་འཛིན་བྱས་བྱས་ནས་ད་སྐོར་ར་འགྲོ་ཡ་ད་དེ་ཚོ་ཆུང་བ་ལས་ལོ་ཆུང་བ་དེ་ཚོ་ལས་རྒན་པ་དེ་ཚོ་ཞེ་དྲག་དོ་སྣང་བྱེད་ཡ་ཡོད་རེད། ཕལ་ཆེར། དཔེར་ན་ང་རང་གི་ཀེམ་འདྲ་བོ་བྱས་པ་ཡིན་ན་རྒན་གོག་དེ་ཚོ་གིས་ཉི་མ་རེ་རེ་སྐོར་ར་ཀེམ་ལ་སྐོར་ར་ལྔ་ཙམ་ལྔ་ཙམ་དྲུག་ཙམ་རྒྱག་གི་འདུག་དེ་བྱེད་དུས་ཀི་ལོ་མི་ཊར་4་ང་ད་དེ་ཚོ་འགྲོ་གི་ཡོད་རེད་བ། ཨ་ནི་ནང་ལ་ལས་ཀ་ཀ་ཏ་ཀོ་ཏ་དེ་འདྲ་བྱས་བྱས་ནས་གུ་ཡངས་རུ་ཞིག་ཐེབས་འགྲོ་གི་ཡོད་རེད། དེ་རེད། ད་སྒྲིག་འཛུགས་ཡོད་པའི་ཐོག་ནས་ལས་ཀ་བྱས་མེད་ན་ནི་གཞུང་གི་བཀའ་བཏང་ཡ་མེད་པ་བྱས་བྱས་ནས་ད་ལྟ་ཁྱེད་རང་གི་ལ་ཡ་རོབ་ཅིག་གསུངས་སོང་ང་། ད་གཞུང་འབྲེལ་མིན་པ་ཚོགས་པ་དེ་ཚོ་ངའི་བསམ་པ་དེ་ཚོའི་ཐོག་ཤུགས་རྒྱག་དགོས་རེད་བསམ་གྱི་འདུག་གཞན་གཞུང་འབྲེལ་མིན་པའི་ཚོགས་པ་ཚོ་ད་དགོས་པ་ག་རེ་ཡོད་རེད་བསམ་བསམ་ཞིག་བསམ་བསམ་ལ་དེ་འགའ་ཡོང་གི་འདུག་བ། གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་གི་ཆབ་སྲིད་ཀྱི་ལས་ཀ་ཡིན་ཟེར་ཞིང་ཆབ་སྲིད་ཀྱི་ལས་ཀ་ཤུགས་ཆེན་པོ་ནི་ད་གས་བྱེད་ཐུབ་ཀྱི་ཡོད་མ་རེད་ལ། བྱེད་ཡག་གི་ནུས་པ་ཡོད་མ་རེད། འོ་ད་དེ་མིན་པའི་བྱས་བྱས་ན་ནི་ཅིག་གཞན་པའི་དེ་འདྲའི་ཙག་ཏུ་མག་ཏུ་དེ་འདྲའི་ལ་ཡང་མགོ་མ་འཁོར་བྱས། གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་ངེས་པར་དུ་དེ་ཚོའི་ཐོག་ལ་ཡང་ནི་དོ་སྣང་ཅིག་བྱས་བྱས་ནས་ཨ་ནི་ཅིག་གནང་ཐུབ་པ་ཡིན་ན། ཏན་ཏན་ཡག་པོ་ཡོང་ཡག་གི་རེ་བ་ཞིག་ཡོད་རེད་ཟེར་བྱས་ནས་འོ་དེ་ཅིག་ལབ་འདོད་བྱུང་། དེ་མ་གཏོགས་པའི་གཞུང་གི་བཀོད་ཇུས་འོག་དེ་ཡོང་ཡ་ཡོད་མ་རེད། ད་དེ་ངས་ཧ་ལམ་ཐག་ཆོད་ནས་ལབ་ཐུབ་ཀྱི་འདུག་ཞུ་ཡ་ཡིན། འོ་དེ་འདྲ་ཞིག་མ་གཏོགས་གཞན་དག་གི་ལབ་ཡ་ཟེར་མཁན་མི་འདུག་ཉི་མ་ནང་བཞིན་ད་མི་སྔ་མའི་གི་མི་གི་སེམས་ཤུགས་དེ་ད་དེང་སང་མི་ལ་སེམས་ཤུགས་དེ་ཁྱོན་ནས་ཡོད་མ་རེད། དེང་སང་མི་ལ་ཅིག་ཁྲ་ཁྲ་ཟིང་ཟིང་དང་ཨ་རི་འུ་རི་དེ་མང་པོ་ཅིག་གོ་བསྡད་ཀྱི་འདུག་དེ་འདྲ་མ་གཏོགས་ཅིག་སྤྱི་ཚོགས་ལ་ཅིག་ཏོག་ཙམ་ཕན་པ་གི་དེ་འདྲས་ཅིག་ལས་གཞི་རེ་རྩོམ་པ་ཡིན་ནའི་མི་མཉམ་ཞུགས་བྱེད་མཁན་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོང་གི་འདུག་དེ་ཚོ་ད་དེ་འདྲས་ཅིག་ད་འདི་ཆོས་འདོད་དུ་སོང་ད་དེ་འདྲས་ཅིག་ཡང་སྔར་རྒྱུན་ནང་བཞིན་ཅིག་བྱུང་ན་ད་མིའི་ཟོག་པོ་དེ་ཚོ་ཕན་པོ་ཞེ་པོ་ད་དེ། ཡང་མིན་ང་རང་ཚོ་བོད་མིའི་སྒྲིག་འཛུགས་རང་གི་ཨ་ནི་བདེ་སྲུང་ལས་ཁུངས་བརྒྱུད་བྱས་ད་དེང་སང་ཕྱིས་སུ་གཞིས་ཆགས་ཁག་ཚང་མའི་ནང་ལ་དྭང་ཟུར་དེ་དམག་ཟུར་ཚོགས་པ་བྱས་བྱས་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། གཞིས་ཆགས་ཚང་མ་ནང་ལ་ད་དེང་སང་དམག་ཟུར་དེ་མ་ས་གནས་ལ་སླེབས་རྒྱུ་མང་པོ་ཡོད། ཁོང་ཚོའི་ཚོགས་པ་དེ་ད་དངོས་གནས་བྱས་དེང་སང་གཞིས་ཆགས་ནང་ཤུགས་ཆེ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གི་དེ་ད་དྭང་ཟུར་ཚོགས་པ་དེ་ཚོ་ཅིག་རྒྱ་གར་གཞུང་གི་ད་ལོ་མང་པོ་ཁོ་རང་སར་བིས་བྱས་ཡིན་དུས་ཙང་ནས་པེན་སིན་རག་ཡ་ད་དེ་ཚོའི་ལས་ཀ་དེ་བྱས་ཀྱང་ཁོང་ཚོའི་ཚོགས་འདུ་ཅིག་ཡོད་ཟེར་བརྡ་ཐོ་ཞིག་བཏང་ཡིན་ནའི་ལམ་སང་མི་ཀ་མི་འདི་མིན་ཅིག་དངོས་གནས་ཁོ་རང་ཚང་མ་འཛོམས་དགོས་ཡ་དེ་འདྲ་དེང་སང་གནས་སྟངས་དེ་འདྲ་ཡོད་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པའི་ད་ཅིག་གཞོན་ནུ་བུད་མེད་ཚོགས་པ་དང་དེ་བཞིན་གྱི་ད་ཅིག་དེ་གཞིས་ཆགས་ཀྱི་ཀེམ་གྱི་སྤྱི་མི་བརྒྱ་དཔོན་དང་དེ་ཚོ་གི་བྱས་པ་ཡིན་ན་ད་ཡང་ནི་ཆད་པ་ཉེས་པ་ཆེན་པོ་བརྒྱབ་པ་རེད། དེ་མ་བརྒྱབ་པ་ཡིན་ན་ནི་མི་སྡོམ་པའི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་དེང་སང་དུས་ཚོད་དེ་ལ་འདི་གཞོན་ནུ་བུད་མེད་ཀྱི་ཅིག་ག་འདྲས་བྱས་པ་ཡིན་ན་ཆད་པ་ཉེས་པ་དེ་ཁྱོན་ནས་ཁོ་རང་ཡོད་མ་རེད། གཞོན་ནུ་བུད་མེད་ཀྱི་ཡ་ག་འདྲས་བྱས་ནས་འབོད་སྐུལ་ཁོ་རང་བྱས་བྱས་མི་སྐོང་ཡག་རེད་མ་གཏོགས་ཞེ་ཅིག་ཆད་པ་ཉེས་པ་བཏང་ས་ཡོད་མ་རེད། ད་ཡང་སྤྱི་མི་བརྒྱ་དཔོན་གྱི་ཡིན་ན་ཡང་ཆད་པ་ཉེས་པ་ཡིན་ཐོག་ཅིག་བཀའ་བཏང་ས་ཅིག་ཡོད་རེད། དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེང་སང་ད་ཕྱིས་སུ་ཡག་ཤོས་དེ་ཅིག་གི་དམག་ཟུར་ཚོགས་པ་དེ་ད་དེ་གཞིས་ཆགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་ཕལ་ཆེར་ཀེམ་སོ་སོའི་ནང་ནས་ ཕལ་ཆེར་དམག་ཟུར་མི་ངན་ཕལ་ཆེར་ཁྱིམ་ཚང་རེ་གཉིས་རེ་གཉིས་མ་གཏོགས་དཀོན་པོ་ཞེ་པོ་ཡོད་རེད། ཚང་མ་ལ་ཅིག་དམག་ཟུར་དེ་ད་ཡོད་དེ་ཡོད་བཞིན་པ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་ཚོས་ཀྱི་སྐུལ་ཁྱབ་ཅིག་བྱས་པ་ཡིན། ད་ཁོང་ཚོ་ལ་སྐུལ་ཁྱབ་བཏང་མཁན་དེ་ང་རང་ཚོ་ཡ་གི་ཀྲུའུ་ཀྲུའུ་དམག་སྒར་བརྒྱུད་བྱས་ཡིན་བདེ་སྲུང་དང་མཉམ་དུ་ཅིག་དེ་འདྲའི་གི་ད་མིའི་འཕྲོད་བསྟེན་དང་བཅས་བྱས་བཀའ་མོལ་བྱུང་ཡིན་ན་ཡིན་དེ་འདྲའི་ཅིག་ལམ་ཞིག་ཕལ་ཆེར་ཡོད་པ་འདྲ་ཞིག་མཐོང་བསྡད་ཀྱི་འདུག་གཞན་འདི་མ་རེད། གཞན་རྩ་བའི་འཕྲོད་བསྟེན་ཆེད་དུ་ད་ལྟ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཟབ་སྦྱོང་དང་ད་དེ་འདྲའི་ཅིག་མང་པོ་ཅིག་ཡོད་ད་ཡོད་རེད། ཆ་རྐྱེན་ཅིག་ཁྲིད་དེ་ཡོད་རེད། ད་དེ་ཚོ་ག་ནས་འཕྲོད་བསྟེན་ལས་ཁུངས་དེ་ཚོ་ལས་མི་ཞེ་དྲག་མཉམ་ཞུགས་བྱེད་མཁན་ཚོ་ཡོང་གི་ཡོད་མ་རེད། ད་འགྲོ་སོང་བྱས་ནས་འཕྲོད་བསྟེན་ལས་ཁུངས་ཀྱི་འགྲོ་སོང་བཏང་བྱས་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་བརྒྱུད་ནས་དེ་འདྲའི་བྱེད་བསྡད་ཡོད་རེད་དེ། ཨ་ནི་ཁོ་རང་མི་སླེབས་ཐུབ་མཁན་ཞེ་དྲག་ཡོད་མ་རེད། ཨ་ནི་སྨན་ཁང་འགན་འཛིན་དེ་ཚོ་གཉིས་ཀྱི་འོ་རེད་འདུག་བྱས། ཨ་ནི་ཁྱིམ་སོ་སོའི་ནང་ནས་གཅིག་གིས་ང་ཚོ་ལས་ཀ་དེ་ཚོ་མཉམ་ལས་དགོས་པ་ནང་བཞིན་བྱས། ཁྱིམ་རེ་ནས་མི་བཞི་བཞི་ཞུ་ལྔ་ལྔ་ཞུ་མཉམ་ལས་དགོས་ནང་བཞིན་དེ་འདྲའི་ཀུན་གཅིག་བྱས་མ་བྱེད་མཁན་ཁག་པོ་ཞིག་ཆགས་མ་གཏོགས། ད་དེ་འདྲའི་འདྲ་པོ་ཞིག་ཆགས་ཀྱི་འདུག་ཚུལ་ལྟ་ཚུལ།